སྟེ། ཚུལ་ཁྲིམས་དག་ན་ལུས་མི་མཛེས་ཀྱང་། རྒྱལ་བ་སྲས་བཅས་ཀྱི་གཟིགས་ངོར་ཤིན་ཏུ་མཛེས་པ་ཡིན། ད་རབ་ཏུ་བྱུང་བ་ཚོ་ཕ་གིའི་རེད་པ། ད་ལུས་མཛེས་པོ་མེད་ན་ཡང་ཚུལ་ཁྲིམས་གཙང་མ་བྱུང་ན་ཨ་ནི་རྒྱལ་བ་སྲས་དང་བཅས་པའི་སྤྱན་སྔར་ལ་མཛེས་པོ་ཞེ་དྲག་གཟིགས་ཀྱི་ཡོད་རེད། རེད་པ། ད་མཛེས་པ་ཅིག་ཚུལ་ཁྲིམས་ཡག་པོ་མ་སོང་ན་རེད་པ། ད་ཨ་ནི་ལུས་ག་འདྲ་ཅིག་ཡིན་པ་ཡིན་ན་རྒྱལ་བ་སྲས་དང་བཅས་པའི་སྤྱན་སྔར་ལ་མ་མཛེས་པ་འདྲ་པོ་ཅིག་གཟིགས་ཀྱི་ཡོད་རེད། དེ་ཡིན་ཙང་ཕ་གིའི་གད་གཙང་མ་ཡག་པོ་བྱས་གད་རྒྱག་ཡ་དེ་གིས་རེད་པ། ད་གནས་ཁང་བྱི་དོར་བྱེད་ཡ་དེ་གིས་ཨ་ནི་ཕ་གིའི་ཚུལ་ཁྲིམས་དག་པ་ལ་ཡང་ཕན་གྱི་རེད། གཙང་མ་ཡག་པོ་མ་བྱས་ན་ཨ་ནི་ཚུལ་ཁྲིམས་འཆལ་འགྲོ་ཡག་གི་རྐྱེན་ཡོང་གི་རེད། རེད། དཔེར་ན་ཚུལ་ཁྲིམས་པའི་འཆལ་ཡ་དེ་སོ་སོ་བའི་བག་མེད་པ། བག་མེད་པ་ལྟུང་བ་འབྱུང་བའི་སྒོ། བག་ཡོད་བྱས་པ་ལ་ཤེས་བཞིན་དང་དྲན་པ་དང་ཤེས་བཞིན་གྱི་བྱ་ར་བྱེད། དྲན་པས་ཟིན་པ་བྱེད་དགོས་རེད་པ། ད་དྲན་པ་དང་ཤེས་བཞིན་གྱི། དེ་ཡོང་བ་ལ་སོ་སོའི་སེམས་དེ་ཡག་པོ་གསལ་པོ་ཅིག་དགོས་རེད་པ། དྲན་པ་དང་ཤེས་བཞིན་དེ་ཡག་པོ་ཡོང་བ་ལ། ད་ཉབ་བེ་ཉོབ་བེ་ཅིག་བསྡད་ནས་གད་སྙིགས་ནང་ལ་བསྡད་དུས་ན་ཨ་ནི་ཉོབ་ཉོབ་པོ་བྱས་ནས་དྲན་པ་དང་ཤེས་བཞིན་སེམས་གསལ་པོ་ཡོད་མ་རེད། ཨ་ནི་དྲན་པ་དང་ཤེས་བཞིན་གྱི་བྱ་ར་བྱེད་ཡ་སོ་སོ་ཨ་ལས་ཡག་པོ་ཅིག་མེད་པ་ཉོབ་ཉོབ་ཡིན་པ་ལ་དྲན་པ་དང་ཤེས་བཞིན་ཕ་གིའི་གྲུང་པོ་ཅིག་ག་རེ་བྱེད་ཡ་ཡོད་རེད། དེ་བར་ད་ལ་ཡོད་མ་རེད་པ། འོ་བྱས་ཙང་ཨ་ནི་དེ་གིས་དེ་ནས་ལྟུང་བ་འབྱུང་བའི་སྒོ་དེ་ཚོ་བཀག་ཐུབ་ཀྱི་མ་རེད། རེད་པ། ད་རྐུ་མ་ཤོར་འགྲོ་གི་རེད། དེ་བར་ད་ལ་རེད་པ། ད་ལྟུང་བ་འབྱུང་བའི་ལྟུང་བ་སླེབས་ནས། བྱས་ཙང་ཚུལ་ཁྲིམས་འཆལ་འགྲོ་གི་འདུག་བ། ཨ་ལས་ཁ་ཐུག་གོ་བདེ་པོ་ཅིག་བྱེད་ཀྱི་ཡིན་ན་སོ་སོ་བཙོག་པོ་ཅིག་གཙང་མ་ཅིག་ཟ་རྒྱུ་འཐུང་རྒྱུ་རེ་ག་ས་ག་ལ་བཀྲམ་བསྡད་ད་ཨ་ནི་འབུ་གྲོག་མ་སླེབས་ཡོང་གི་རེད། འབུ་གྲོག་མ་སླེབས་ཡོང་གི་རེད། དེ་ནས་འབུ་གཤོག་པ་ཡོད་མཁན་འདྲ་པོ་དེ་མང་རུ་མང་རུ་མང་རུ་འགྲོ་གི་འདུག་གད་སྙིགས་ཡོད་ས་ཁུག་ཀྱོག་དེ་ཚོ་ལ་མང་རུ་མང་རུ་ཕྱིན། ད་གཅིག་གཉིས་ཡོད་མང་རུ་མང་རུ་ཕྱིན་ན་ཉི་མ་ཁ་ཤས་སྡུག་རེ་རྒྱག་རེ་གང་ཅི་ཅི་མང་རུ་མང་གང་ཚ་ཅི་ཨ་མ་དེ་ཨ་ནི་ཕུད་དགོས་བྱས་ཨ་ནི་ཉེས་པ་བསགས་དགོས་བྱེད་ཀྱི་འདུག་བ། འབུ་དེ་ཚོ་ཨ་ནི་དེ་སྲོག་གཅོད་ཀྱི་ཉེས་པ་ཆགས་འགྲོ་གི་འདུག་བ། ཀུན་སློང་ཡག་པོ་ཅིག་མ་འཁྱེར་ན་བྱས་ཙང་བཙོག་པོ་ཅིག་བསྡད་ན་ཨ་ནི་ཚུལ་ཁྲིམས་འཆལ་ཡག་གི་རྐྱེན་འགྲོ་ཡ་དེ་འདྲ་རེད། གཙང་མ་བྱས་ན་དེ་འདྲ་ཡོང་གི་མ་རེད་བ། དང་པོ་ནས་པའི་གཙང་སྦྲ་བྱས་བསྡད་ན་འབུ་དེ་ཚོ་འཁོར་གི་ཡོད་མ་རེད། འོ་དེ་རེད། འོ་འདི་ནི། ཚུལ་ཁྲིམས་དག་པ་ལ་བྱ་སྟེ། ཚུལ་ཁྲིམས་དག་ན་ལུས་མི་མཛེས་ཀྱང་། རྒྱལ་བ་སྲས་བཅས་ཀྱི་གཟིགས་ངོར་ཤིན་ཏུ་མཛེས་པ་ཡིན། རྗེ་བཙུན་ཙོང་ཁ་པ་ཆེན་པོས། བློ་དང་ལྡན་པ་རྣམས་ཀྱི་ངོ་ཚའི་གོས། ཚུལ་ཁྲིམས་ཡིན་གྱི་དུ་ཀཱུ་ལ་ཡི་མིན། དུ་ཀཱུ་ལ་ཟེར་ཡ་དེ་ཕྱི་ས་ནང་ས་ཀྱི་ལྷ་གོས་ཤིག་ལ་ཟེར་གསུངས། མིན། མགྲིན་རྒྱན་ལེགས་བཤད་ཡིན་གྱི་རིན་པོ་ཆེའི་དོ་ཤལ་མིན། རབ་ཏུ་བྱུང་བ་ཚོ་གི་ཕ་གིའི་མགྲིན་རྒྱན་པའི་རྒྱན་ཆ་འདྲ་པོ་ག་རེ་བཏགས་དགོས་རེད། ལེགས་བཤད་རེད། རེད་པ། ད་ལེགས་པར་བཤད་པའི་ལེགས་བཤད། གཙུག་རྒྱན་བླ་མ་ཡིན་གྱི་ནོར་བུ་མིན་ཟེར། གཙུག་གི་རྒྱན་ཏོག་དེ་ནོར་བུ་བཞག་དགོས་ཡ་ཡོད་མ་རེད། བླ་མ་བཞག་དགོས་རེད། ཞེས་གསུངས་པ་དང་འདྲ། ལྷ་ཡུལ་དུ་སྐྱེ་བ་ཡང་གཙོ་བོ་དག་ཞིང་དུ་སྐྱེ་བ་ལ་བཞག་དགོས་གསུངས། འོ་དེ་རེད། འཕགས་པ་གནས་བརྟན་16་གི་ནང་ཚན། འཕགས་པ་ལམ་ཆུང་ཞེས་པ་ཡང་། གནས་ཁང་བྱི་དོར་བྱས་པ་ལ་བརྟེན་ནས་དགྲ་བཅོམ་པའི་གོ་འཕང་ཐོབ་པ་རེད། ད་འདི་ལོ་རྒྱུས་རེད། དེའི་ལོ་རྒྱུས་མདོར་བསྡུས་ཙམ་ཞུས་ན། སྔོན་རྒྱ་གར་མཉན་ཡོད་དུ་བྲམ་ཟེ་ཞིག་གི་བུ་བྱུང་ཚེ་ཤི་བ་ན། བྲམ་ཟེ་པའི་བུ་སྐྱེ་བ་ད་ག་ནས་ཡང་ཤི་འགྲོ་ཡ་དེ་འདྲ་གི་མི་ཚང་གཅིག་ནང་ལ་རེད་པ། ད་བུ་བྱུང་ཚེ་ཤི་བ་ན་དེའི་ཉེ་འཁོར་དུ་རྒན་མོ་ཞིག་ཡོད་པ། དེས་ད་བུ་བྱུང་ན་ཁོ་མོ་མགྲོན། མགྲོན་ཟེར་དེ་འབོད་ཟེར་དེ་ཞིག་པ་རེད། ཁོ་མོ་མགྲོན་ཅིག་ཅེས་པ་ལྟར། ཡང་ཁྱེའུ་བུ་ཞིག་བྱུང་བར་རྒན་མོ་བོས་པ་དང་། དེས་ཁྱེའུ་དེ་ཁྲུས་བྱས་རས་དཀར་གྱིས་དཀྲིས། ཁ་མར་གྱིས་བཀང་སྟེ་བུ་མོ་ཞིག་གི་ལག་ཏུ་བྱིན་ནས། འདི་ལམ་པོ་ཆེའི་བཞི་མདོར་བཟུང་ལ། དགེ་སྦྱོང་དང་བྲམ་ཟེ་བྱུང་བ་ལ་གུས་པ་བྱས་ཏེ། ཁྱེའུ་དེ་འཕགས་པ་དག་གི་ཞབས་ལ་ཕྱག་འཚལ་ལོ་ཞེས་གྱིས་ཤིག་གྱིས་ཤིག་ཉི་མ་ནུབ་པ་ན་གསོན་ན་ཕྱིར་ཤོག་ཟེར། ད་རྒན་མོ་དེ་གིས་ཕ་གིར་མངགས་ནས་བུ་མོ་དེ་ལ། སྤུ་གུ་ཆུང་ཆུང་དམར་འབྱར་དེ་རེད་པ་ད། འདུག་སེ་ལབ་པའི་སྒང་ལ་ཤི་ན་དོར་ཞིག་བྱས་པར་རེད་པ་ད། བུ་མོ་དེ་གྲིམ་པ་ཞིག་བུ་མོ་གྲིམ་པོ་ཞིག་ཡིན་པར་འཇོན་པོ་ཞིག་དེ་ཡིན་ཙང་གྲིམ་པ་ཞིག་ཡིན་པས་ལམ་པོ་ཆེའི་བཞི་མདོར་བསྡད་པར་ཟེར། ལམ་བཞི་མདོར་བསྡད། དང་པོ་མུ་སྟེགས་པ་དག་བྱུང་བ་དེ་དག་ལ་རྒན་མོའི་ངག་བཞིན་བྱེད་པར། དེ་རྣམས་ཀྱིས་ཡུན་རིང་དུ་འཚོ་བར་གྱུར་ཅིག་ཚེ་རིང་དུ་སྐྱོང་བར་གྱུར་ཅིག་ཕ་མ་གཉིས་ཀྱི་ཡིད་ལ་བསམ་པ་རྫོགས་པར་གྱུར་ཅིག་ཅེས་བརྗོད་ཟེར་སྨོན་ལམ་བརྒྱབ་པ་རེད། དེ་ནས་དགེ་སློང་དག་བྱུང་བས་ད་ནང་པའི་དགེ་སློང་དག་བྱུང་བས་སྔར་བཞིན་བརྗོད་དོ། དེ་ནས་རྒྱལ་བྱེད་ཀྱི་ཚལ་གྱི་ལམ་དུ་ཁྱེར་བ་དང་བཅོམ་ལྡན་འདས་བསོད་སྙོམས་སུ་གཤེགས་པ་མཇལ་བས་ཀྱང་གཞན་སྔར་ལྟར། ད་བཅོམ་ལྡན་འདས་ཀྱིས་ཡང་སྨོན་ལམ་བསྐྱོན་ནས་སྨོན་ལམ་བསྐྱོན་ཡ་དེ་གཞན་པ་མང་ཆེ་དེ་ད་གིན་དེ་ཚོ་གཅིག་པ་རེད། སྔར་ལྟར་ལ། ད་དེའི་སྒང་ལ་ཕ་མ་གཉིས་ཀྱི་ཆོས་དང་ལྡན་པའི་ཡིད་ལ་བསམ་པ་ཡོངས་སུ་རྫོགས་པར་གྱུར་ཅིག་ཅེས་བརྗོད་པར་མཛད་དོ། ད་དེ་ནས་ཉི་མ་ནུབ་པ་དང་གསོན་པར་མཐོང་ནས། ད་ཕྲུ་གུ་ཆུང་ཆུང་དེ་དུས་རྒྱུན་ཡིན་ན་ལམ་སང་ཤི་འགྲོ་གི་ཡོད་ས་རེད་བ། མི་ཚང་དེའི་ཕྲུ་གུ་དེ། ཉི་མ་གཅིག་ཞག་གཅིག་མ་བསྡད་པ་བྱས་ནས་དེ་ད་དེའི་ཉིན་ཀ་དེ་ཨ་ནི་མ་ཤི་བ་ཅིག་བསྡད་ཡོད་རེད། གསོན་པར་མཐོང་ནས་ཁྱིམ་དུ་ཕྱིར་འོང་བ་དང་། འདི་ལམ་པོ་ཆེར་བཟུང་བས། ཨ་ནི་ལམ་པོ་ཆེ་ལ་བཟུང་ནས་ཨ་ནི་མ་ཤི་བ་ཡིན་ཙང་ལམ་ཆེན་པ་ཞེས་མིང་བཏགས་སོ། གནས་བརྟན་ལམ་ཆེན་པ་ཞུ་ཡ་དེ་ལ་འཕགས་པ་གནས་བརྟན། དེ་ཆེན་པོར་གྱུར་ཏེ་བྲམ་ཟེའི་རིག་བྱེད་ཡན་ལག་དང་བཅས་པ་ལ་མཁས་པར་གྱུར་ཏེ་བྲམ་ཟེའི་ཁྱེའུ་100་ཙམ་ལ་གསང་ཚིག་སློབ་བོ། བྲམ་ཟེ་གི་རིག་བྱེད་བསླབས་ནས་ཁོ་རང་མཁས་པ་ཞེ་དྲག་ཆགས། ཨ་ནི་ཁོ་རང་གི་དགེ་ཕྲུག་ཁྱེའུ་100་ཙམ་ལ་གསང་ཚིག་སློབ་བོ། ཡང་ཁྱེའུ་ཞིག་བྱུང་བར་རྒན་མོ་དེ་བོས་ནས་སྔར་བཞིན་བྱས་པར། བུ་མོ་དེ་ལེ་ལོ་ཅན་ཡིན་པས། ད་རྒན་མོ་དེ་གིས་ཡང་མངགས་ས་ཅིག་ཡོད་རེད། མངགས་ས་གི་བུ་མོ་དེ་གྲུང་པོ་ཁ་སང་སྔོན་མ་ནང་ལྟར་གྲུང་པོ་མེད་པ་བྱས། བུ་མོ་དཔེ་ལེ་ལོ་ཡོད་ནི་ཅིག་དེ་ནས་བུ་མོ་དེ་ལེ་ལོ་ཅན་ཡིན་པས། བུ་མོ་རེད་པ། ད་ཁྱེའུ་དེ་ལམ་ཕྲན་ཞིག་ཏུ་བཟུང་ནས་སུ། ད་ལམ་ཁ་ཆེ་ས་ལ་མ་བསྡད་པ་བྱས། ལམ་ཁ་ཆུང་ས་ཁུག་ཀྱོག་ཅིག་ལ་བསྡད། རེད་པ་ད། ལམ་ཕྲན་ཞིག་ཏུ་བཟུང་ནས་བསྡད་པར་དེར། དགེ་སྦྱོང་དང་བྲམ་ཟེ་སོགས་གང་ཡང་མ་འོངས་པ་ན་ས། ད་ཁུག་ཀྱོག་ཅིག་ལ་བསྡད་པ་ཡིན་ཙང་གཞན་སུ་གང་ཡང་མ་ཡོང་བ་རེད། མ་འོངས་པ་ན་བཅོམ་ལྡན་འདས་ནི་ཉིན་མཚན་དུས་དྲུག་ཏུ་འགྲོ་བ་ལ་གཟིགས་པ་འཇུག་པས་དེར་སུ་ཡང་འགྲོ་བ་མེད་པར་གཟིགས་ནས་ལམ་དེར་ཆེད་དུ་ཕེབས་པ་ན་བུ་མོ་དེས་སྨོན་ལམ་ཞུས་པ་སྔ་མ་བཞིན་དུ་གསུངས། འཕགས་མ་སྙིང་རྗེ་ཆོས་དང་མཐུན་པའི་བསམ་པ་རྫོགས་པར་གྱུར་ཅིག་ཟེར། ད་འོ་འདུག་བྱས་ནས་ད་བཅོམ་ལྡན་འདས་ཀྱིས་ད་དེ་གའི་སྨོན་ལམ་མཛད་པ་ཡིན། མཛད་པ་རེད། རེད་པ་ད། དེས་ཀྱང་གསོན་པར་མཐོང་ནས་ནང་དུ་ཕྱིར་འོང་བ་ན་མིང་ལ་ལམ་ཕྲན་པ་ཞེས་བཏགས་སོ། ད་ལམ་ཕྲན་ལམ་ཆུང་ཆུང་ཁུག་ཀྱོག་ཅིག་ལ་བཞག་ནས་གསོན་པོ་ཆགས་པ་ཡིན་ཙང་ལམ་ཕྲན་པ་ཞེས་བཏགས་སོ། འཕགས་པ་ལམ་ཕྲན་རེད། ལམ་ཆུང་རེད། དེ་ཆེན་པོར་གྱུར་ནས་ཡི་གེ་བསླབས་པས་ཐོག་མར་སྲིད་དམ་ཞེས། ད་ལམ་ཆུང་པ་དེ་དབང་པོ་རྟུལ་པོ་ཞེ་པོ་ཅིག་ཡིན་པ་རེད། ད་དཔེ་ཕྲུ་གུ་དཔེ་དབང་པོ་རྟུལ་པོ། ག་དུས་སུ་རེད་ཟེར་ན། དེ་ནས་ཕྲུ་གུ་དེ་ཡར་ཆེན་པོ་ཆགས་ནས་རེད་པ་ད། དེ་ནས་སློབ་སྦྱོང་བྱེད་རན་པའི་སྒང་ལ་ཡི་གེ་བསླབས་པས། ཐོག་མར་སྲིད་དམ་ཞེས་སོགས་བསླབ་དགོས་པ་ལ། སྲིད་བརྗོད་ན་དམ་བརྗེད། སྲིད་རོ། དམ་བརྗོད་ན་སྲིད་བརྗེད་པས། སློབ་དཔོན་དེས་བྲམ་ཟེ་ལ། ཁོ་བོ་བྲམ་ཟེ་ཁྱེའུ་མང་པོ་ལ་ཀློག་ཏུ་གཞུག་དགོས་པས་འདི་ལ་སློབ་མི་ནུས་སོ་ཟེར་རོ། དེ་འདྲའི་གི་དབང་པོ་རྟུལ་པོ། ཡང་རིག་བྱེད་སློབ་མཁན་ལ་གཏད་དེ་རིག་བྱེད་སློབ་ཏུ་བཅུག་པས། ད་རིག་བྱེད་ཀྱི་དང་པོ་དང་པོ་དེ་ལ་ཐོག་མར་ཨོཾ་བྷུ་ཟེར་གྱི་བསླབ་དགོས་ཀྱི་ཡོད་ས་རེད་བ། ཞེས་སོགས་སློབ་དགོས་པ་ལ་ཨོཾ་བློ་ལ་བཟུང་བས་ཨ་ནི་བྷུ་བརྗེད། བྷུ་བཟུང་བས་ཨོཾ་བརྗེད་པས། སློབ་དཔོན་དེ་སྐྱོ་ནས་ཐང་ཆད་ནས་ཟེར་བ། ད་སློབ་དཔོན་དེ་བས་ཀྱི་ཐང་ཆད་ནས་བསླབ་ཡ་ལ་སྐྱོ་ནས། ཁྱོད་ཀྱི་བུ་ལམ་ཆེན་པ་ལ་ཅུང་ཟད་བསྟན་པས་ཤེས་ལ། ཁོ་བོས་གཞན་ལ་ཡང་སློབ་དགོས་པས་འདི་ལ་སློབ་མི་ནུས་སོ་ཞེས་སྨྲས་སོ། ད་དེ་བུལ་བ། རྟུལ་པོ་ཟེར་བ་རེད། དབང་པོ་བུལ་བ། མཆོག་ཏུ་བུལ་བ། ཆུང་བ། མཆོག་ཏུ་ཆུང་བ་ཡིན་པས་དེའི་མིང་ལ་ལམ་ཆུང་པ་ཞེས་བྱ་བར་གྱུར་ཏོ། ནམ་ཞིག་དེ་གཉིས་ཀྱི་ཕ་མ་ཤི། ད་ལམ་ཆེན་པ་དང་ལམ་ཆུང་པ་གཉིས་ཀྱི་ཕ་མ་འདས་ནས་ཕ་མ་ཤི། ད་ལམ་ཆེན་པ་ཐུབ་པའི་བསྟན་པ་ལ་ཞུགས། སྡེ་སྣོད་གསུམ་ལ་མཁས་ཤིང་དགྲ་བཅོམ་པར་གྱུར། ད་དབང་པོ་རྣོན་པོ་རེད། བརྩོན་འགྲུས་ཡོད་རེད། འོ་དེ་ཅི་སྟེ་གོ་ན། ནང་པའི་བསྟན་པ་ལ་ཞུགས་ནས་སྡེ་སྣོད་གསུམ་ལ་མཁས་པ་ཆགས། ཨ་ནི་དགྲ་བཅོམ་པའི་འབྲས་བུ་ཐོབ་པ་རེད། ད་ལམ་ཆུང་པ་ཡང་ཁྱིམ་གྱི་འབྱོར་བ་ཟད། ད་ཁྱིམ་ལ་བསྡད་ཡོད་རེད་བ། ད་ཕ་མ་ནི་གྲོངས་ཚར་རེད། ལམ་ཆེན་པ་ནི་གྲྭ་པ་བྱས་ནས་དགྲ་བཅོམ་པའི་འབྲས་བུ་ཐོབ་ཚར་རེད། ད་ལམ་ཆུང་པ་ཁྱིམ་ལ་བསྡད་དེ་ཡོད་རེད་བ། ད་དེ་ཡིན་དུས་ཁྱིམ་གྱི་འབྱོར་བ་དེ་ཚོ་ག་ལེ་ག་ལེ་མར་ཟད་ནས་རྒྱུ་ཅ་ལག་འདྲ་པོ་མར་ཟད། ཨ་ནི་ཕུ་བོའི་གཅེན་པོ་ལམ་ཆེན་པའི་གནས་དུ་སོང་བར་གསུངས། དེས་དེ་ལ་ཆོས་སྐལ་ཡོད་མེད་བརྟགས་པ་ན་ཡོད་པ་དང་། དེ་ཡང་རང་ལ་རག་ལས་པར་མཐོང་ནས་རབ་ཏུ་བྱུང་བསྙེན་པར་རྫོགས་ནས། ད་ལམ་ཆུང་པ་དེ་སྤུན་ཀྱག་ཆུང་བ་ལམ་ཆུང་པ་དེ་ནང་གི་བི་གའི་འབྱོར་བ་དེ་ཚོ་གང་ག་ཟད་ཚར་ནས། ཨ་ནི་ཁོ་རང་གི་བི་གའི་རྒན་པ་དེ་ནི་སྤུན་ཀྱག་རྒན་པ་ལམ་ཆེན་པ་གི་དྲུང་ལ་བཅར་ནས་དགོན་པ་ནང་ལ་ཡོད་རེད་བ། ད་འོ་དེ་ལ་ཡར་བཅར་ནས་ཨ་ནི་ལམ་ཆེན་པ་གི་བི་གའི་བརྟག་དཔྱད་འདྲ་པོ་བྱས་ནས་གྲྭ་པ་བྱས་པ་རེད། རབ་ཏུ་བྱུང་བ་དང་བསྙེན་པར་རྫོགས་པ་རེད། ཨ་ནི་ག་རེ་བསླབ་པ་རེད་ཟེར་ན། བསླབ་ཡ་དེ་ལུས་ངག་ཡིད་ཀྱི་སྡིག་པ་མི་བྱ་ཞིང་། འཇིག་རྟེན་ཀུན་ལས་ཡོངས་འཛིན་འདོད་བྲལ་བ། དྲན་དང་ལྡན་ཞིང་ཤེས་བཞིན་ཅན་གྱིས་ནི། གནོད་ལྡན་སྡུག་བསྔལ་གང་ཡིན་བསྙེན་མི་བྱ་ཞེས་བསླབ་པ། ཟླ་བ་གསུམ་དུ་ཡང་མ་ལོབས་ཀྱི། ད་ག་པར་ལོབས་ཀྱི་རེད། ཨོཾ་བྷཱུ་ཟེར་བ་གང་ལ་བརྗེད་འགྲོ་མཁན་དེ་རེད་པ་ད། སིདྡྷཾ་ཟེར་དུས་བརྗེད་འགྲོ་མཁན་དེ་གས་ཤོ་ལོ་ཀ་གཅིག་དེ་ད་ཟིན་ཡ་ད། རེད་པ་ད། དཀའ་ལས་ཁག་པོ་ཞེ་དྲག་རེད་པ། ཟླ་བ་གསུམ་ལ་ཟིན་པ་ན་ཟིན་མ་ཐུབ་པ་རེད། དེར་གནས་པའི་བ་ལང་རྫི་དང་ཕྱུགས་རྫིས་ཐོས་ནས་ལོབས་པ་ཟེར། ད་ཁོས་སྦྱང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 ་བྱས་པ་ན་དེའི་འཁྲིས་ཀྱི་པའི་ཕྱུགས་རྫི་དང་བ་ཕྱུགས་འཚོ་མཁན་དང་ད་ར་ལུག་འཚོ་མཁན་དང་ལས་ཀ་ལས་མཁན་དེ་ཚོའི་གི་ཨམ་ཅོག་ལ་གོ་ནས་དེ་ཚོའི་གི་དེ་གའི་ལམ་སང་ལབ་ཆོག་ཡ་པའི་བློ་ལ་སླེབས་ཀྱི་ཡོད་རེད། ཨ་ནི་ཁོས་མ་ཟིན་པ་བྱས་ལམ་ཆུང་པས། དེ་དག་གིས་ཀྱང་ལམ་ཆུང་པ་ལ་སློབ་པར་བྱེད་དོ། ད་ཚུར་བསླབ་ཀྱི་ཡོད་རེད། ད་དེ་ཚོ་གི་རོགས་པ་བྱས་ནས་རེད་པ་ད། དུས་གཞན་ཞིག་ན་འཕགས་པ་ལམ་ཆེན་པས་འདི་བསྟོད་སྨད་གང་གིས་འདུལ་སྙམ་དུ་བསམ་ན་སྨད་པས་འདུལ་བ་མཐོང་ནས་དེས་དེའི་གཉའ་བ་ནས་བཟུང་སྟེ། ད་ལམ་ཆེན་པས་འུ་ཐུག་ནས་ད་ཟླ་བ་གསུམ་ལ་ཡང་པའི་ཚིག་ཤོ་ལོ་ཀ་གཅིག་དེ་མ་ཟིན་པ་ཡིན་ཙང་ད་དེ་ག་འདྲ་བྱས་ནས་དགའ་གི་ཡོད་ནས་འདི་ལ་ཡར་ཏོག་ཙམ་བསྟོད་ར་ར་བཏང་ན་འདི་དགའ་གི་ཡོད་དམ། ཡང་ན་འདི་སྨད་ར་མ་ཅིག་ཕབ་ན་ཅིག་ཕན་ཐོགས་ཆེ་མེད་བརྟག་དཔྱད་བྱས་པའི་སྒང་ལ་སྨད་ན་དགའ་གི་ཡོད་པ་དེ་ད་མཁྱེན་པ་རེད། ལམ་ཆེན་པ་དགྲ་བཅོམ་པ་རེད་པ། དེ་ཡིན་དུས་ད་ལམ་ཆུང་པའི་གཉའ་ཐག་ནས་མར་ཟིན་ནས་གཉའ་བ་ནས་ཚུར་ཟིན་ནས་ད། གཉའ་བ་ནས་བཟུང་སྟེ་རྒྱལ་བྱེད་ཚལ་གྱི་ད་དགོན་པའི་ལྕགས་རི་ཕྱི་ལོགས་རེད། རྒྱལ་སྒོ་ཕྱི་ལོགས་ལ། སྒོ་ཆེན་གྱི་ཕྱི་ལོགས་ལ་མར་ཁྲིད་ནས། རྒྱལ་བྱེད་ཚལ་གྱི་ཕྱི་རོལ་དུ་བསྐྲད་ནས་ད་མར། ཕུད་ནས། བསྐྲད་ནས་ཁྱོད་ནི་བུལ་བ་མཆོག་ཏུ་བུལ་བ་ཡིན་ན་རབ་ཏུ་བྱུང་སྟེ་ཅི་བྱ་ཟེར། ད་ཁྱེད་རང་དཔེ་ལྐུགས་པ་ལྐུགས་ནག་འདྲ་བོ་ཟེར་རོ། བུལ་བ་དབང་པོ་རྟུལ་པོ་འདི་འདྲ་ཅིག་རེད། ད་ཁྱེད་རང་རབ་ཏུ་བྱུང་ནས་ག་རེ་ཕན་གྱི་རེད། དེ་བསྡད་ཤོག་ཟེར། ད་སྒོ་ཆེན་གྱི་ཕྱི་ལོགས་དེ་ལ་བཞག་བཞག་རེད། ནང་ལོགས་ནས་མར་ཕུད་བཞག་རེད་ལམ་ཆེན་པས། དེ་ཡིན་དུས་གང་ལ། ཕྱི་རོལ་དུ་བསྐྲད་ནས་ཁྱོད་ནི་བུལ་བ་མཆོག་ཏུ་བུལ་བ་ཡིན་ན་དེ་བྱ་བ་དེ། འདི་ཉིད་ན་འདུག་ཅེས་བྱས་པར་ད་ནི་བདག་དགེ་སྦྱོང་ཡང་མ་ཡིན། ད་ཁོ་རང་གི་བསམ་བློ་ལ་ད་ང་དགེ་སྦྱོང་གི་གྲས་ལ་ཡང་ཚུད་མ་སོང་། བྲམ་ཟེ་ཡང་རེད་མ་སོང་སྙམ་དུ་ངུས་པ་དང་། ད་མར་ནང་ལ་ཕྱིན་ན་ནི་ཕ་མ་ཡོད་མ་རེད། ནོར་གང་ག་ཟས་ཚར་རེད། རེད་པ། ད་འོ་དེ་འདྲ་གི་ད་ཁོ་རང་བློ་ཕམ་འདྲ་པོ་བྱས་ནས། བྲམ་ཟེ་ཡང་མ་ཡིན་ནོ་སྙམ་དུ་ངུས་པ་དང་ལམ་ཆུང་པ། དེ་ནས་སྟོན་པ་ཐུགས་རྗེ་ཆེན་པོས། སྟོན་པ་ཐུགས་རྗེ་ཆེན་པོས་བསྐུལ་ཏེ་དེར་བྱོན་ནས། ལམ་ཆུང་པ་ཁྱོད་ཅིའི་ཕྱིར་དུ་ངུ། སངས་རྒྱས་ཀྱིས་མཁྱེན་ད་མཁྱེན་གྱི་ཡོད་རེད་པ། ཡིན་ནའི་ད་དྲི་བ་གནང་ནས་ཁྱེད་རང་ག་རེ་བྱས་ནས་ངུ་བསྡད་ཀྱི་ཡོད་གསུངས་པ་རེད། སངས་རྒྱས་བཅོམ་ལྡན་འདས་ཕེབས་ནས། བདག་མཁན་པོས་སྨད་དོ་ཟེར། མཁན་པོ་ལམ་ཆེན་པ་རེད་པ། ད་མཁན་པོ་ཅི་ད་ཁོ་རང་རབ་བྱུང་བསྙེན་རྫོགས་ཀྱི་མཁན་པོ་ཡིན་ཙང་མཁན་པོ་མ་གཏོགས། མ་གཞི་ད་ཁོ་རང་གི་ཅོ་ཅོ་རེད་དེ་ཅོ་ཅོ་ལབ་ཆོག་པ་མ་རེད། རེད་པ། ད་མཁན་པོ་འོ་ད་དེ་ལབ་དགོས་རེད། ལམ་ཆུང་པ་ཁྱོད་ཅིའི་ཕྱིར་དུ། བདག་མཁན་པོས་སྨད་དོ་ཞུས་པར། དེའི་ཚེ་སྟོན་པས་བྱིས་པས་བསྟོད་པ་གང་ཡིན་དང་མཁས་པས་སྨད་པ་གང་ཡིན་པ་འདི་ནི་མཁས་པས། འདི་ནི་མཁས་སྨོད་མཆོག་ཡིན་གྱི། མཁས་པས་སྨོད་པ་མཆོག་ཡིན་གྱི། བྱིས་པས་བསྟོད་པ་དེ་ལྟ་མིན། བུ་ཁྱོད་ཀྱིས་མཁན་པོ་ནི་དཀའ་བ་གྲངས་མེད་གསུམ་དུ། དཀའ་བ་དུ་མའི་ཕར་ཕྱིན་དྲུག་རྫོགས་ཏེ་གསུང་རབ་དེ་བསྒྲུབས་པ་མ་ཡིན་གྱི། ད་ཁྱེད་རང་གི་མཁན་པོ་དེ་དཀའ་སྤྱད་གྲངས་མེད་གསུམ་དུ་པའི་ཚོགས་རྫོགས་ནས། རྫོགས་བསྡད་པ་དེ་འདྲ་མ་རེད། ང་ནི་དཀའ་སྤྱད་གྲངས་མེད་གསུམ་དུ་པའི་ཚོགས་རྫོགས་ནས་རེད་པ། ད་ངས་ནི་དེ་ལྟར་དུ་བསྒྲུབས་པ་ཡིན་ན། ཚོགས་རྫོགས་ནས་བྱང་ཆུབ་བསྒྲུབས་བསྡད་པ་ཅིག་ཡིན་ཙང་། ཁྱོད་དེ་བཞིན་གཤེགས་པ་ལས་ཀློག་ནུས་སམ། ད་ཡང་གཟེངས་བསྟོད་ནས་པའི་སེམས་གསོ་འདྲ་པོ་བསྟོད་གནང་གི་ཡོད་རེད། ད་ཁྱེད་རང་པའི་གི་ལམ་ཆེན་པ་གི་ད་རེད་པ། ད་དགྲ་བཅོམ་པ་རེད་དེ་དཀའ་ཆེན་གྲངས་མེད་གསུམ་ལ་ཚོགས་བསགས་མེད་པ་ཡིན་དུས་ད་ཁྱེད་རང་གི་དོན་དག་འདྲ་པོ་བྱེད་ཐུབ་ཡོད་མ་རེད། ཁྱེད་རང་ད་དཔེ་རྒྱུ་མཁས་པ་རེད། ཡིན་ན་ཡང་ད་ངས་ང་ས་ལ་ཤོག་ང་ནི་དཀའ་ཆེན་གྲངས་མེད་གསུམ་དུ་ཚོགས་རྫོགས་ནས་བྱང་ཆུབ་སྒྲུབ་འདོད་པ་ཅིག་ཡིན་དུས་ལམ་ཆེན་པ་དང་འདྲ་གི་མ་རེད། ངས་ཁྱེད་རང་ལ་རོགས་པ་བྱེད་ཐུབ་གསུངས་ཡ་རེད། ད་སེམས་གསོ་བཏང་ཡ་ཅིག་རེད། དེ་ལྟར་བསྒྲུབས་པ་ཡིན་ན་ཁྱོད་དེ་བཞིན་གཤེགས་པ་ལས་ཀློག་ནུས་སམ་གསུངས་པ་ལ། བཙུན་པ་བདག་ནི་བུལ་བ་ཤིན་ཏུ་བུལ་བ་ཆུང་བ་ཤིན་ཏུ་ཆུང་བ་ལགས་ན་ཇི་ལྟར་ཀློག་ཅེས་ཞུས་པས། ད་སྟོན་པས་གསུངས་པ། གང་གིས་བྱིས་པ་ཇི་སྙེད་རིག། དེ་ལ་དེས་ན་མཁས་པ་ཡིན། བྱིས་པ་བྱིས་པ་ཡིན་པ་ཧ་གོ་བ། སོ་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 བྱིས་པ་ཡིན་པ། སོ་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 བི་གའི་དབང་པོ་རྟུལ་པོ་ཡིན་པ་ཧ་གོ་ཡ་དེ་མཁས་པ་ཞེ་དྲག་རེད་གསུངས་པ་རེད། ད་ཡང་གཟེངས་བསྟོད་ནས་རེད་པ། ད་དེ་མ་གཏོགས་གང་ཟག་གི་རིགས་གཅིག་སོ་སོ་ཤེས་ཀྱི་མེད་ན་ཡང་ཤེས་ཀྱི་ཡོད་མདོག་མདོག་ཟེར་གཅིག་མཁས་པ་མེད་ན་ཡང་མཁས་པ་ཡིན་སྙམ་བསྡད་པའི་ང་རྒྱལ་བྱས་བསྡད་མཁན་མང་པོ་ཡོད་རེད། ཁྱེད་རང་དེ་འདྲའི་མ་རེད། དངོས་གནས་ཀྱི་ཧ་གོ་ནས་དབང་པོ་རྟུལ་པོ་ཡིན་པ་རྟུལ་པོ་ཧ་གོ་ཡ་དེ་མཁས་པ་ཞེ་དྲག་རེད། རྟུལ་པོ་རྟུལ་པོ་ཡིན་ཧ་གོ་མཁན་དེ་ཞེ་དྲག་དཀོན་པོ་རེད་གསུང་ཡ་འདྲ་པོ་རེད་པ། སོ་སོ་མ་ཤེས་པ་དེ་ཧ་གོ་ཡ་དེ་ དཀོན་པོ་རེད་བ་ད། འོ་དེ་རེད། སོ་སོའི་སྐྱོན་ངོས་བཟུང་མཁན་དེ་དཀོན་པོ་ཞེ་དྲག་རེད་བ། ད་དོན་དག་དེ་མི་ཡི་སྐྱོན་བཟུང་ན་ངོས་ཟིན་ཡ་དེ་ལས་སླ་པོ་རེད་དེ། སོ་སོའི་སྐྱོན་ངོས་བཟུང་ཡ་དེ་དཀའ་ལས་ཁག་པོ་རེད་བ། ང་ཚོ་འཇིག་རྟེན་གྱི་དཔེ་ར་ཅིག་ཡོད་རེད་བ་ད། མི་གིས་མི་ལ་ཤིག་འགྲོ་གི་འདུག་ན་མཐོང་ཡ་འདྲ་པོ་ཅིག་སྐྱོན། སོ་སོ་ལ་གཡག་འགྲོ་ན་མི་མཐོང་ཟེར་ཡ་ཅིག་འོ་དེ་རེད། སོ་སོའི་ངོས་ནས་གཡག་འགྲོ་གི་ཡོད་ན་མི་མཐོང་བ། མིའི་ངོས་ནས་ཤིག་འགྲོ་གི་ཡོད་ན་མཐོང་བསྡད་པ་འདྲ་པོ་ཅིག་བྱས་ཙང་སོ་སོའི་སྐྱོན་དེ་སོ་སོའི་ངོས་ཟིན་པ་རེད་བ་ད། ལམ་ཆུང་པ་གིས་ང་དབང་པོ་རྟུལ་པོ་ཞེ་དྲག་ཡིན། བུ་བ་བུ་བ་ཡིན་ཟེར་ད། ཟེར་དེ་ད་མཁས་པ་ཆེན་པོ་རེད་གསུངས་པ་རེད། མཁས་པ་རེད་ཟེར་སེམས་གཟེངས་བསྟོད་པ་རེད། དེ་མ་གཏོགས་བདག་ཉིད་བརྙས་པའི་ལེ་ལོ་ཟེར་དེ་གི་འགྲིག་གི་ཡོད་མ་རེད་པ། བདག་ཉིད་བརྙས་ན། གང་གིས་བྱས་པ་ཇི་སྙེད་རིག། དེ་ལ་དེ་ན་མཁས་པ་ཡིན། བྱས་པ་མཁས་པར་རློམ་བྱེད་པ། དེ་དེ་བཞིན་དུ་བྱེད་པ་ཡིན། འོ་དེ་རེད། དེ་དངོས་གནས་ཀྱི་བྱས་པ་རེད། བྱས་པ་མཁས་པར་རློམ་དེ་ཉིད་ཀྱི་བྱས་པ་དེ་བྱས་པ་རང་རེད། མཁས་པ་མ་རེད་གསུངས་པ་རེད། སོང་ནས་ལམ་པ་ལ། ད་གང་བྱེད་པའི་སངས་རྒྱས་ཀྱི་ཁྲིད་ཕེབས་ནས་ཡར་རྒྱལ་བྱེད་ཚལ་ནས་ཡར་ད་ཡར་འགྲོ་གལ་ཆེ་གི་མ་རེད། ངས་ཁྱེད་རང་དེ་ལམ་བསླབ་དགོས་གསུངས་རེད། ད་དཔེ་ཆ་ག་རེ་བསླབ་པ་རེད་ཟེར་ན། བསླབ་གནང་བ་རེད་ཞུས་ན། ལམ་པ་ལ་ཨ་ནི་རྡུལ་སྤང་ངོ་དྲི་མ་སྤང་ངོ་ཞེས་བྱ་བའི་ཚིག་གཉིས་ད་ཉུང་ཉུང་ཅིག་གསུངས་འདུག་བ། རྡུལ་སྤང་ངོ་དྲི་མ་སྤང་ངོ་ཞེས་བྱ་བའི་ཚིག་གཉིས་སྩལ་བ་དེ་ཡང་བློ་ལ་མ་ཟིན་པ་ལ་ད། རྡུལ་སྤང་ངོ་རྡུལ་སྤང་ངོ་དྲི་མ་སྤང་ངོ་ཟེར་ད། དེ་བློ་ལ་མ་ཟིན་པ་བྱས། མ་ཟིན་པ་ལ་བཅོམ་ལྡན་འདས་ཀྱིས་འདི་ལས་སྦྱང་བར་བྱའོ་སྙམ་དུ་དགོངས་ཏེ། ལམ་པ་ཁྱོད་ཀྱིས་དགེ་སློང་རྣམས་ཀྱི་མཆིལ་ལྷམ་དག་དབྱེ་ནུས་སམ་ཞེས་དང་། ད་ཁྱེད་རང་ཨ་ལས་དང་པོ་དགེ་སློང་ཚོ་གིས་དེ་ནས་དགེ་འདུན་གྱི་མཆིལ་ལྷམ་དེ་ཚོ་ཕར་ཚུར་ཕྱིས་ནས་རེད་བ། ད་ཕྱི་བདར་བཏང་། འོ་དེ་འདྲ་བྱས་ནས་ཕར་ཡག་པོ་བཞག་བང་བསྒྲིགས་ནས་བཞག་ཡ་འདྲ་པོ་དང་། འོ་དེ་འདྲ་ཁྱེད་རང་བྱེད་ཐུབ་ཀྱི་ཡོད་པས་གསུངས་རེད། དེ་ཐུབ་ས་རེད་ཞུས་རེད་བ། ད་སྡིག་སྒྲིབ་ལས་སྒྲིབ་དག་དགོས་རེད་བ། ད་འོ་དབྱེ་ནུས་སམ་ཞེས། བཙུན་པ་དེ་ནུས་སོ་ཞུས་པར། བཙུན་པ་དེ་ནུས་སོ་ཞུས་པར། འོ་ན་སོང་ལ་དགེ་སློང་རྣམས་ཀྱི་མཆིལ་ལྷམ་དང་ལྷམ་སྒྲོག་གུ་ཅན་དག་ཕྱིས་ཤིག་ཕྱིས་ཤིག་དགེ་སློང་རྣམས་ཀྱང་འདི་ཡི་ལས་སྦྱང་བའི་ཕྱིར་དེ་ལྟར་བྱེད་དུ་བཅུག་ཟེར། དགེ་སློང་ཚོས་དེ་ལ་ལས་ཀ་བསྐུལ་ཟེར། རེད་པ། ད་མ་བྱེད་ཟེར་མ་ལབ་པ། ཁོས་ལས་སྒྲིབ་སྦྱང་དགོས་རེད་གསུངས་རེད། དེ་ལྟར་བྱེད་དུ་བཅུག་ལ་ཚིག་གཉིས་ཀྱི་ཁ་ཏོན་དག་ཀྱང་རྗེས་སུ་སློབས་ཤིག་ཟེར། ད་དགེ་སློང་ཚང་མ་ལོག་གི་པའི་ཁོ་ལ་བི་གའི་རྡུལ་སྤང་དྲི་མ་སྤང་ཟེར་ནས་ག་དུས་ཐུག་ན་དེ་བསླབ་ཤོག་བསླབ་ཤོག་འོ་དེ་རེད། ལམ་པ་ཐུག་པའི་སྒང་ལ་ལམ་སང་ད་ག་སྐད་ཆ་གཞན་དག་མེད་པར་རྡུལ་སྤང་དྲི་མ་སྤང་ཟེར་བསླབ་དགོས། འོ་དེ་རེད། དེ་བྱས་པའི་སྒང་ལ། ནམ་ཞིག་ན་རྡུལ་སློབས་ཤིག་ཅེས་བཀའ་སྩལ་བ་ལྟར་བྱས་པས། ནམ་ཞིག་ན་རྡུལ་སྤང་ངོ་དྲི་མ་སྤང་ངོ་ཞེས་པའི་ཁ་ཏོན་སྙིང་པོ་བློ་ལ་ལོབས་པ་ན། སྟོན་པས་ད་མཆིལ་ལྷམ་ཕྱི་མི་དགོས་པས། ད་ཁ་ཏོན་གཉིས་བློ་ལ་ལོབས་ཚར་བ་ད་དགའ་ཆེན་མཁས་པ་རེད་ཚར་རེད། རྡུལ་སྤང་དྲི་མ་སྤང་ཟེར་དེ་བློ་ལ་ཐང་ཐང་ཡོད་རེད། སྡིག་སྒྲིབ་བྱང་སོང་རོགས། དེ་ཡིན་དུས། དེ་ཡིན་ཙང་། ཁ་ཏོན་སྙིང་པོ་བློ་ལ་ལོབས་པ་ན་སྟོན་པས་ད་མཆིལ་ལྷམ་ཕྱི་མི་དགོས་པས་ཁ་ཏོན་སྙིང་པོ་འདོན་ཅིང་གཙུག་ལག་ཁང་དུ་ཕྱག་དར་གྱིས་ཤིག་འོ་ད་ཁ་ཏོན་བཏོན་ནས་འདོན་གི་འདོན་གི་ཨ་ནི་གཙུག་ལག་ཁང་ལ་པའི་གད་དར་བརྒྱབ་སོང་རེད། འདུ་ཁང་ནང་ལོགས་ལ། དེ་གསུངས་པའི་སྒང་ལ་གཙུག་ལག་ཁང་ཕྱག་དར་གྱིས་ཤིག་ཅེས་ཕྱག་དར་བྱེད་དུ་བཅུག་པ་ན། ཁོས་ཀྱང་བརྩོན་འགྲུས་བསྐྱེད་ནས་གད་དར་བྱས་པར། སངས་རྒྱས་ཀྱི་མཐུས་གཙུག་ལག་ཁང་གཡས་ཕྱོགས་གད་དར་ཚར་རེ་གཡོན་ཕྱོགས་རྡུལ་གྱིས་ཁེངས། གཡོན་ཚར་རེ་གཡས་རྡུལ་གྱིས་ཁེངས་པ་སོགས་བྱུང་ཡང་འབད་པས། ཨ་ནི་ལམ་པའི་ལས་སྒྲིབ་བྱང་ནས་འདི་སྙམ་དུ་སེམས་ཏེ། ད་སངས་རྒྱས་ཀྱི་བི་གའི་མཐུ་འདྲ་པོ་བྱིན་གྱིས་བརླབས་ནས་གཙུག་ལག་ཁང་གི་པའི་ཨ་ནི་གཡས་ནས་མར་གད་རྒྱག་གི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 ་བྱས་ནས་བི་གའི་གཡོན་ནས་མར་དེ་ཆ་ཚང་མར་ཚར་འགྲོ་བའི་སྒང་ལ། འོ་ད་ཡང་ཕར་ཕྱོགས་དེ་ནས་ཡང་གད་སྙིགས་ཡར་གང་ཡོང་། ཡང་དེ་ནས་མར་རྒྱག་གི་རྒྱག་གི་ཕར་ཕྱོགས་ནས་ཡང་གད་སྙིགས་གང་། ཉི་མའི་ཉིན་གང་གད་རྒྱབ་རྒྱབ་རྒྱབ་ཡུན་ནས་རྡུལ་རྫོགས་ཡ་མེད་པ། འོ་དེ་འདྲ་ཅིག་གི་བྱིན་གྱིས་བརླབས་བཞག་ཡིན་དུས་ཨ་ནི་ལམ་པ་ཡང་བི་གའི་བརྩོན་འགྲུས་བསྐྱེད་ནས། དཀའ་ལས་ཁག་སྣང་འདྲ་པོ་མ་བྱས་པ་བྱས་ནས་སངས་རྒྱས་ཀྱི་བཀའ་བརྩིས་ནས་བི་གའི་ཨ་ནི་རྡུལ་སྤང་དྲི་མ་སྤང་ཟེར་བའི་སྐད་བརྒྱབ་ནས་ཨ་འདུག་སེ་ད་གད་བརྒྱབ་པ་རེད། དེ་ཡིན་ཙང་ད་ཁོའི་ལས་སྒྲིབ་པའི་དག་ཡོང་ནས། ལས་སྒྲིབ་དེ་སྲབ་རུ་སྲབ་རུ་ཕྱིན་ནས་སྡིག་པ་བ་ད་སྡིག་སྒྲིབ་ཅིག་ཡོད་རེད་བ། སྡིག་སྒྲིབ་དེ་སྲབ་རུ་སྲབ་རུ་ཕྱིན་ནས། ལས་ཀྱི་སྒྲིབ་པ་དེ་སྲབ་རུ་སྲབ་རུ་ཕྱིན་ནས། གང་ཚང་གཅིག་ལ་ཁོའི་བསམ་བློ་འཁོར་ནས་བསམ་བློ་ཅིག་དཔྱད་པ་ཅིག་བྱས་ནས་རེད་བ་ད། འདི་སྙམ་དུ་སེམས་ཏེ། སྟོན་པས་རྡུལ་སྤང་ངོ་དྲི་མ་སྤང་ངོ་ཞེས་པ་དེ་ནང་གི་རྡུལ་ལ་དགོངས་སམ་ཕྱིའི་རྡུལ་ལ་དགོངས་སྙམ་པ་དང་། སྔོན་མ་ཐོས་པའི་ཚིགས་བཅད། སྔོན་མ་ཨ་ནི་ཐོས་པའི་ཚིགས་བཅད་གསུམ་པོ་དེ་བློ་ལ་སྣང་སྟེ་ས། མ་རེད། སྔོན་མ་ཐོས་པའི་ཟེར་མ་བྱ་རྒྱུ་འདྲ། སྔོན་མ་ཐོས་པའི་ཚིགས་བཅད་གསུམ་པོ་ད་གིན་གྱི་ཚིགས་བཅད་གསུམ་དེ་མ་རེད་མི་འདུག་བ། དང་པོ་གཅིག་ཁོས་སྦྱང་ཡ་དེ། ད་འདི་རེད་འདུག་བ། དེ་ནས་སྔོན་མ་ཐོས་པའི་ཚིགས་བཅད་གསུམ་པོ་དེ་ བློ་ལ་སྣང་སྟེ། དུས་འདིར་འདོད་ཆགས་དེ་ནི་ས་རྡུལ་མིན། ད་ཚིགས་བཅད་དེ་བློ་ལ་སླེབས་ཡོང་རང་ཤུགས་ཀྱིས། རེད་པ་ད། དུས་འདིར་འདོད་ཆགས་དེ་ནི་ས་རྡུལ་མིན། རྡུལ་ནི་འདོད་ཆགས་མིན་གྱི་རྡུལ་གྱི་མིན། མཁས་པ་དག་གིས་རྡུལ་དེ་རྣམ་སྤངས་པ། དེ་དག་བདེ་གཤེགས་བསྟན་ལ་བག་ཡོད་འགྱུར། དེ་ནང་ལྟར་གྱི་རྡུལ་དེ་ཞེ་སྡང་ཟེར་དུ་ཕར་སྦྱར་རྒྱུ་རེད་ད། རྡུལ་དེ་འདོད་ཆགས་ཞེ་སྡང་མིན་ཏེ་རྡུལ་གྱི་མིན། མཁས་པ་དག་གིས་རྡུལ་དེ་རྣམ་སྤངས་ན། དེ་དག་བདེ་གཤེགས་ཟེར་སྦྱར། རྡུལ་དེ་གཏི་མུག་སོགས་རིགས་འགྲེའོ། ལམ་ཆུང་པ་དེས་དེ་རྣམས་ཀྱི་དོན་འབད་དེ་བསྒོམས་པས། འོ་ད་དེ་ནི་དགྲ་བཅོམ་པ་ཐོབ་བོ། གང་ཅི་རྡུལ། རྡུལ་ཟེར་དེ་ས་ཡི་རྡུལ་ལ་ཟེར་རྒྱུ་རེད་མི་འདུག་ད་ནང་གི་ཉོན་མོངས་པའི་རྡུལ་ལ། འོ་ད་ཉོན་མོངས་པའི་རྡུལ་དེ་སྤང་དགོས་ཀྱི་ཡོད་པ་ད་སངས་རྒྱས་ཀྱི་བཀའ་གསུངས་ཤག་དེ་མ་སྤངས་ན་འཁོར་བ་ལས་མ་ཐར་ཡ་འདྲ་པོ་དང་སྡུག་བསྔལ་གང་ག་འདྲེན་ཡོང་ཡ་དེ་ཉོན་མོངས་པའི་རྡུལ་གྱི་རེད་ཤག་རང་གཞན་སེམས་ཅན་ཚོ་གི་རེད་པ་ད། ཨ་ནི་གཙོ་བོ་སོ་སོ་རྒྱུད་ཀྱི་བི་གའི་ད་ཉོན་མོངས་དེ་ཕར་སྤང་ཡ། འོ་དེ་ཚོའི་ཕར་བསམ་བློ་བཏང་ནས་ད་ཉོན་མོངས་རེད་པ་ད། ད་རྟེན་འབྲེལ་ཡན་ལག་12་ལུགས་འབྱུང་ལུགས་ལྡོག་གི་ཐོག་ནས་བསམ་བློ་བཏང་ནས་རེད་པ་ད། འོ་ད་ཉོན་མོངས་འོ་ད་དེ་ནས་འོ་འདུག་བྱས་ནས་ད་དེ་རེད། གང་ཅི་དགྲ་བཅོམ་པའི་འབྲས་བུ་ཐོབ་པ་རེད། དེ་རྣམས་ཀྱི་དོན་འབད་དེ་བསྒོམས་པས་དགྲ་བཅོམ་པ་ཐོབ་བོ། ཚིགས་བཅད་འདི་མདོ་རང་དུ་འདི་ལྟར་སྣང་ཡང་། སྦྱོར་ཆོས་ཁྲིད་ཡིག་དང་བླ་མ་རྣམས་ཀྱི་གསུང་རྒྱུན་དུ། ད་ཏོག་ཙམ་གོ་བདེ་བ་ཅན། རྡུལ་ནི་ས་རྡུལ་མ་ཡིན་འདོད་ཆགས་རྡུལ་ཞེས་སྣང་བ་ལག་ལེན་སྐབས་གོ་བདེ་ཆེད་སྦྱོར་ཆོས་མཛད་པར་སྣང་བ་ལྟར་བྱས་ན་ལེགས་སོ། དེ་ནས་བཅོམ་ལྡན་འདས་ཀྱིས་ལམ་གྱི་ཡོན་ཏན་བསྒྲགས་པར། ལམ་པའི་རེད་པ་ད། ལམ་པའི་ཡོན་ཏན་བསྒྲགས་པར་བྱས་ནས། ད་ལམ་པ་དགྲ་བཅོམ་པའི་འབྲས་བུ་ཐོབ་ཚར་ཡིན་དུས་སྒང་ལ་ད་ཡོན་ཏན་དེ་ཕར་བསྒྲགས་ཡ་དགོངས་ནས། ཀུན་དགའ་བོ་སོང་ལ་ལམ་པ་ལ་ཆོས་ཀྱི། དགེ་སློང་མ་ལ་ཆོས་སྟོན་ཅིག་ཅེས་དང་། དགེ་སློང་མ་རྣམས་ལ་ཡང་ཆོས་རྣམས་ཀྱི་སྟོན་པ་ལམ་པ་ཡིན་ནོ་ཞེས་གྱིས་ཤིག་ཅེས་བཀའ་སྩལ་བ་ལྟར་བྱས་པས་ས། ད་ལམ་ཆུང་པ་ལ་ཀུན་དགའ་བོ་ཕེབས་ནས། ཀུན་དགའ་བོ་སངས་རྒྱས་ཀྱི་སློབ་དཔོན་རེད་བ། ད་ཁྱེད་རང་བི་གའི་ཨ་ནི་བི་གའི་ག་སོགས་ད་དགེ་སློང་མ་ཚོ་ལ་བའི་ཆོས་གསུང་དགོས་རེད། ཆོས་གསུང་མཁན་གྱི་སྟོན་པ་ཡིན་གསུངས་པ་རེད། ཨ་ནི་དགེ་སློང་མ་ཚོ་ལ་ཡང་བའི་ལམ་པ་ཁྱེད་རང་ཚོ་གི་སྟོན་པ་ཡིན་ཟེར་ད་ལན་བྱས་ནས་བཀའ་སྩལ་བ་དང་བྱས་པས། ལམ་པས་ནི་བདག་གི་ཡོན་ཏན་བསྒྲགས་པར་བཞེད་ནས་བཀའ་བཞིན་འཚལ་ལོ་ཞེས་ཁས་བླངས་སོ། དགེ་སློང་མ་རྣམས་ཀྱིས་ཇི་ལྟར་བུད་མེད་ཀྱི་ཡུལ་ལ་བསྙད་པ་ལ་བཏུད་ཟེར། ད་དགེ་སློང་མ་ལ་ཕར་ལན་བྱས་པའི་སྒང་ལ་རེད་པ་ད། དགེ་སློང་དགེ་སློང་མའི་སྡེ་ལོགས་ཀ་ཡོད་རེད་པ་ད། དགེ་སློང་དགེ་སློང་གི་སྡེ་དགེ་སློང་མའི་སྡེ་ལོགས་ཀ་འོ་དེ་ལན་བྱས་ནས་ཐག་རིང་པོ་ལ། ལན་བྱས་པའི་སྒང་དགེ་སློང་མ་ཚོ་གིས་སྐད་ཆ་བཤད་ནས་ད་གང་ག་ད་ཡིན་གྱི་མ་རེད་པ། ཡང་དེའི་ནང་ལ་ཕ་གི་ཡོད་རེད་པ་ད། དགེ་སློང་མ་12་སྡེ་ཟེར་ཡ་འདྲ་པོ་ཅིག་ཕར་རྒྱུག་ཚུར་རྒྱུག་ཅིག་སྐད་ཆ་བཤད་དེ་ངས་དེ་འདྲ་ཡོད་རེད། འོ་དེ་ཡིན་དུས་དགེ་སློང་མ་རྣམས་ཀྱིས་ཇི་ལྟར་བུད་མེད་ཀྱི་ཡུལ་ལ་བསྙད་པ་ལ་བཏུད། ད་ང་ཚོ་བའི་བུད་མེད་ལ་བརྙས་བཅོས་བྱེད་སྟངས་དེ་ལ་ཅིག་བཏུད་ད། དགེ་སློང་ཚོ་གིས། ག་རེ་རེད་ཟེར་ན་ལམ་པ་ཟེར་མཁན་དེ། ད་དབང་པོ་རྟུལ་པོ་ཁོ་རང་ཚོ་ནང་ལ་བའི་དབང་པོ་རྟུལ་ཤོས་ག་གེ་མི་ཤེས་མཁན། རྡུལ་སྤངས་ཟེར་དུས་དྲི་མ་སྤངས་བརྗེད་འགྲོ་མཁན། དྲི་མ་སྤངས་ཟེར་དུས་རྡུལ་སྤངས་བརྗེད། རེད་པ་ད། ཨོམ་བུ་ཟེར་དུས་བི་གའི་བརྗེད་བསྡད་མཁན། འོ་དེ་འདྲའི་གི་དབང་པོ་རྟུལ་པོ་ཅིག་དེ་ང་ཚོའི་གི་བི་གའི་སྟོན་པ་ཡིན་ན་ཅིག་ཆོས་བཤད་མཁན་གི་སྟོན་པ་བཏང་ཤག་དགེ་སློང་ཚོ་གིས། འོ་དེ་བྱས་ནས་ད་ཁོང་ཚོས་གྲོས་བསྡུར་བྱས་ནས་བུད་མེད་ཀྱི་ཡུལ་ལ་བསྙད་པ་ལ་བཏུད། དེས་ཟླ་བ་གསུམ་དུ་ཚིགས་བཅད་གཅིག་ཀྱང་མ་ལོབས་ན། བདག་ཅག་སྡེ་སྣོད་གསུམ་པ་དག་ལ་ཇི་ལྟར་སྟོན་པར་འགྱུར། དགེ་སློང་མ་ནང་ལ་སྡེ་སྣོད་གསུམ་པ་མཁས་པ་དེ་འདྲ་མང་པོ་ཡོད་རེད་པ་སྔ་མ། ཞེས་ཧ་ལས་པ་ལྟར་གྱུར་ཏེ། ཕྱིན་ཆད་ཐོས་པ་ཉུང་ངུ་དག་འདིར་འོང་མི་ནུས་པའི་ཐབས་ཤིག་བྱའོ་ཟེར། ད་ཕྱིན་ཆད་ཐོས་པ་ཉུང་ཉུང་དེ་འདྲའི་དགེ་སློང་མའི་སྡེ་ནང་ལ་བས་ཡོང་མི་ཕོད་པ་འདྲ་པོ་ཅིག་བཟོ་དགོས་ཀྱི་འདུག་རེད་པ་ད། ཐབས་ཤེས་ཅིག་བྱེད་དགོས་ཀྱི་འདུག་ཟེར་ད། ཟེར་ནས་དགེ་སློང་མ་12་དེ་རེད་པ་ད། ལ་ལའི་ཆོས་སྟོན་པའི་ཁྲི་ཤིན་ཏུ་མཐོ་བ། ཨ་ནི་འཛེག་སྐས་ཙམ་ཡང་མེད་པར་བཤམས་ས། ཁྲི་མཐོན་པོ་ཞེ་པོ་ཅིག་ཡར་བརྒྱབ། ཨ་ནི་སྐས་འཛེག་མེད་པ་བྱས། རེད་པ་ད། སྐས་འཛེག་མེད་མཁན་ཁྲི་མཐོན་པོ་ཅིག་ཡར་ཞེ་པོ་ཅིག་བརྒྱབ། ཁ་ཤས་ཀྱིས་འདི་ནི་ལ་ལས་མཉན་ཡོད་གྲོང་ཁྱེར་ཆེན་པོའི་སྐྱེ་བོ་ཕལ་མོ་ཆེ་ལ་སང་ངེད་ཀྱི་སྟོན་པ་གཉིས་ཉན་ཐོས་ཆེན་པོ་ཁྱད་འཕགས་ཤིག་འོང་བ་དེ་ལས་ཆོས་ཐོས་ནས། ཨ་ནི་བདེན་པ་མ་མཐོང་བ་ནི་ཡུན་རིང་འཁོར་བ་ལ་འཁྱམ་དགོས་པའི་ཆོས་ཉན་པར་ཡོང་དགོས་སོ་ཞེས་དྲིལ་བསྒྲགས་པས་སྲོག་ཆགས་འབུམ་ཕྲག་དུ་མ་ཁ་ཅིག་ལྟད་མོ་དང་ཁ་ཅིག་དགེ་བའི་རྩ་བས་ཀུན་ནས་འདུས་སོ། ད་འོ་དེ་འདྲའི་གི་ད་ཁྱབ་བསྒྲགས་བྱས་ནས་ལན་བྱས་ནས་ད་མི་མང་གང་མང་མང་ཡོང་ཡ་ད་ངོ་ཚ་བབ་ཡག་གི་དོན་དག་རེད། ད་བཤད་ཡ་ནི་ཡོད་མ་རེད་བྱས་རེད་པ། ད་བཤད་ཡ་ནི་ཡོད་མ་རེད། དེ་ཡིན་དུས་མི་གང་མང་མང་ཚུར་འདུས་ནས་ད་མཁས་པ་ཆེན་པོ་ཞེ་པོ་ཅིག་ཕེབས་ཀྱི་ཡོད་ཚུལ་མ་ལབ་ན་ཨ་ནི་ཡང་འཛོམས་གི་མ་རེད་པ། དེ་ཡིན་དུས་ད་འོ་འདུག་སེ་བྱས་ནས། དེ་ནས་སང་ལམ་པས་བསོད་སྙོམས་བྱིན་ནས། བསོད་སྙོམས་ན། ཞོགས་ཀས་རེད་པ། ད་བསོད་སྙོམས་བྱས་ནས་དེ་ནས་ནང་དུ་ཡང་དག་འཇོག་ལས་ལངས། ད་མཉམ་པར་བཞག་ཐུགས་དམ་རེད་པ། ད་བྱས། ད་དེ་ནས་ཡར་ལངས་ནས་ཕྱི་བཞིན་འབྲང་བའི་དགེ་སློང་དང་། ད་དགེ་སློང་མ་ཡི་ཕ་གི་ལ་སྡེ་ལ་འགྲོ་བའི་སྒང་ལ་རོགས་པ་དགེ་སློང་གཅིག་མེད་པ་ལ་གྲོགས་མེད་པ་འགྲོ་ཆོག་གི་མ་རེད། དགེ་སློང་གཉིས་རེད་པ། ད་གཅིག་པུ་འགྲོ་ཆོག་གི་མ་རེད་པ། ད་གྲོགས་མེད་པ་ཉེས་པ་ཡོང་གི་རེད། དེ་ཡིན་དུས་ལྷན་ཅིག་དགེ་སློང་མའི་འདི་ནས་དབྱར་ཁང་དུ་ཆོས་སྟོན་པའི་ཕྱིར། དེ་རེད། ནང་དུ་ཡང་དག་འཇོག་ལས་ལངས་ཏེ་ཕྱི་བཞིན་འབྲང་བའི་དགེ་སློང་དང་ལྷན་ཅིག་མཉམ་དུ། འོ་དགེ་སློང་མའི་དབྱར་ཁང་དུ་ཆོས་སྟོན་པའི་ཕྱིར་ཁྲི་ཡི་ལོགས་སུ་སོང་བས་ཁྲི་ཤིན་ཏུ། འོ་དེ་ནས་མཐོ་བར་མཐོང་ནས་ས། ཁྲི་མཐོན་པོ་ཞེ་པོ་ཅིག་བརྒྱབ་ཡོད་ད། ཨ་ནི་དད་པས་སམ་མཐོ་འཚམས་པ་ཡིན་སྙམ་ཅུང་ཟད་མཉམ་པར་བཞག་པ། འདིས་ང་ལ་དད་པ་བྱས་ནས་ཁྲི་མཐོན་པོ་ཅིག་བཞག་པ་ཡིན་ན་མཐོ་འཚམས་པ་ཡིན་ནའི་ཟེར་ད། ཐུགས་བསམ་བཞེས་ནས་དགྲ་བཅོམ་པ་ཚོ་ལ་མངོན་ཤེས་ཡོད་རེད་དེ། སངས་རྒྱས་བཅོམ་ལྡན་འདས་ནང་ལྟར་མངོན་ཤེས་ཐོགས་པ་མེད་པ་དེ་ཡོད་མ་རེད། ཏོག་ཙམ་བསམ་བློ་བཏང་དགོས་ཀྱི་ཡོད་རེད། མངོན་ཤེས་གཟིགས་ཡོང་དུས་ཏོག་ཙམ་མཉམ་པར་བཞག་ན་མ་གཏོགས་ཧོབ་ཧོབ་ལམ་སང་གསུང་ཡ་ཡོད་མ་རེད། བྱས་ཙང་ཅུང་ཟད་མཉམ་པར་བཞག་པ་ན་མཐོ་འཚམས་པར་ཤེས་ནས། ཕྱག་གླང་པོ་ཆེའི་སྣ་ལྟ་བུ་བརྐྱངས་ཏེ། འོ་ད་རྫུ་འཕྲུལ་ཡོད་རེད་པ། ད་དགྲ་བཅོམ་པ་ཡིན་ཙང་། དགྲ་བཅོམ་པ་ཐོབ་ཡ་དེ་སྟབས་ཡག་རེད་པ། ད་དེ་ཐོབ་མེད་ན་དེ་ནི་ཞབས་འདྲེན་ཞུ་ཚར་རེད། སྐས་འཛེག་མེད་པ་བྱས། ཨོ་ང་ཡར་བཀྱག་དང་ཟེར་ན་ཡང་མ་བྱུང་། ཨོ་གང་ག་ལོ། ཨ་ནི་ལོག་འགྲོ་ན་མ་ཤེས་བྱས། བྱས་ཙང་དེ་གའི་ངོ་ཚ་པ་དགོས་བསམ་ནས་བཟོས་བྱས་ཡོད་རེད་པ། འདི་ནི་ཕྱག་གླང་པོ་ཆེའི་སྣ་ལྟ་བུ་བརྐྱངས་ཏེ་ཁྲི་དེ་མར་མནན་ནས། ལ་ལས་མཐོང་ཟེར། ད་ཡར་ཁྲི་སྒང་ལ་ཕེབས་ཡ་དེ་ཁ་ཤས་ཀྱིས་མཐོང་། ཁ་ཤས་ཀྱིས་མ་མཐོང་། གང་ཅིའི་ཁྲི་སྒང་ལ་སླེབས་བསྡད་ཡོད་རེད། ལ་ལས་མ་མཐོང་བར་ཁྲི་ལ་འདུག་སྟེ་ཟེར། སེམས་མཉམ་པར་བཞག་བཞིན་དུ་སྟན་ལས་མི་སྣང་བར་ནམ་མཁར་འཕགས་ཏེ། ད་རྫུ་འཕྲུལ་བསྟན་པ་རེད་དོ། ནམ་མཁའ་ལ་ཡར་འཕུར་ནས་འགྲོ། ད་ཁྲི་ལ་ནམ་མཁར་འཕགས་ཏེ་ཕྱོགས་བཞིར་རྫུ་འཕྲུལ་གྱི་ཆོ་འཕྲུལ་རྣམ་པ་བཞི། རྣམ་པ་བཞི་ཞེས་བསྟན། དེ་ནས། འོ་ད་བཞི་ཞེས་བསྟན་པ། བསྟན་པ་ཕྱིར་བསྡུས་ཏེ་སེང་གེའི་ཁྲིར་འདུག་སྟེ། ད་སྲིང་མོ་དང་། སྲིང་མོ་ད་རེད་པ། ད་གྲོགས་མོ། གྲོགས་མོ་ཟེར་མ་རེད། སྲིང་མོ་ཟེར། ད་སྤུན་གྱི་འདི་རེད་པ། ད་ཚིག་ནི་གཉེན་ཚན་གྱི་ཚིག་ནི་སྨོས་ནས་སྲིང་མོ་དང་། དེ་ནས། ཁོ་བོས་ཟླ་བ་གསུམ་དུ་ཚིགས་བཅད་གཅིག་བཟུང་བ་དེའི་དོན་ཉིན་མཚན་བདུན་གྱི་བར་དུ་འཆད་པར་སྤྲོའོ། འོ་དེ་རེད། དེ་ལ་བཅོམ་ལྡན་འདས་ཀྱིས་ལུས་ངག་ཡིད་ཀྱི་སྡིག་པ་མི་བྱ་ཞིང་ཞེས་པས་མི་དགེ་བ་བཅུ་སྤོང་བ་བསྟན་ཏོ། ད་མི་དགེ་བ་བཅུ་དེ་ཚོ་ཆ་ཚང་མ་གསུངས་ཡོད་ཀྱི་རེད་པ། ད་སྦྱོར་དངོས་རྗེས་གསུམ་དང་བི་ཀའི་གཞི་བསམ་པ་སྦྱོར་བ་མཐར་ཐུག་དང་བཅས་པ་ཚང་མ། འོ་དེ་ནས། མི་བྱ་ཞིང་ཞེས་པས་མི་དགེ་བ་བཅུ་སྤོང་བ་བསྟན་ཏོ། འཇིག་རྟེན་ཀུན་ལས་ཞེས་པས་དེ་ནི་ཕུང་པོ་ལྔ་དང་། ཡོངས་འཛིན་ཞེས་པས་ནི་འདོད་ཆགས་ཞེ་སྡང་གཏི་མུག་གསུམ་གྱི་ཡོངས་འཛིན་བསྟན་ཏོ། ཞེས་སོགས་ཚིགས་བཅད་ཕྱེད་ཙམ་གྱི་དོན། འདི་ནི་རྒྱ་ཆེར་བསྟན་པས་སྲོག་ཆགས་12000་གི་བདེན་པ་མཐོང་ནས། ད་དེ་གསུངས་པ་ལ་བརྟེན་ནས་སྲོག་ཆགས། ད་སྐྱེ་བོ་རེད་པ། ད་སྲོག་ཆགས་ཟེར་བའི་སྒང་ན་སྐྱེ་བོ་སྲོག་དང་ལྡན་མཁན་སྐྱེ་བོ་པའི་12000་གི། འདི་ནི་བདེན་པ་མཐོང་བ་རེད། བདེན་པ་མཐོང་ནས། ཁ་ཅིག་གིས་འབྲས་བུ་བཞི་པོ་ཅི་རིགས་མངོན་དུ་བྱས་ནས། ཁ་ཅིག་གིས་ནི་ཉན་ཐོས་དང་རང་སངས་རྒྱས་དང་ཐེག་པ་ཆེན་པོ་སྟེ་སོ་སོའི་བྱང་ཆུབ་ཏུ་སེམས་བསྐྱེད། ཕལ་ཆེར་ནི་དཀོན་མཆོག་གསུམ་ལ་དད་པ་བྱས་སོ། དེ་ནས་ལམ་པ་རྒྱལ་བྱེད་ཚལ་དུ་འོང་བ་དང་། ད་ཆོས་གསུངས་ཚར་ནས་ཨ་ནི་ཡར་ཕེབས་ཡོང་རེད། རྒྱལ་བྱེད་ཚལ་དགོན་པ་ལ། དགེ་འདུན་གྱི་དགོན་པ་ལ་ཡར། དེ་ནས་རྒྱལ་བྱེད་ཚལ་དུ་འོང་བ་དང་སྟོན་པས་ལམ་པ་འདི་ནི་ངའི་ཉན་ཐོས་སེམས་བསྒྱུར་བ་ལ་མཁས་པ་རྣམས་ཀྱི་མཆོག་ཡིན་ནོ་ཞེས་ལུང་བསྟན་པ་རེད། དེས་ན་སྒོམ་དོན་གལ་ཆེ་བ་ལས་གད་བདར་སོགས་གལ་མི་ཆེ་སྙམ་པ་བྱེད་མི་ཉན། ད་འཕགས་པ་ལམ་ཆུང་པའི་ལོ་རྒྱུས་གསུང་དགོས་ཡ་གི་རྒྱུ་མཚན་ག་རེ་རེད། གནས་ཁང་བྱི་དོར་བྱེད་ཡ་དེ་གལ་ཆེན་པོ་རེད། ལོ་རྒྱུས་གསུང་བསྡད་ཡ་དེ་རེད་པ། ད་གནས་ཁང་བྱི་དོར་ཟེར་ཡ་ཅིག་སྒོམ་ཡ་གལ་ཆེན་པོ་རེད་མ་གཏོགས་དེ་ཚོ་གལ་ཆེན་པོ་མ་རེད་བསམ་མཁན་ཅིག་ཡོད་རེད་པ། ད་ང་ཚོ་འོ་དེ་བྱེད་ད་དེ་འདྲས་བྱེད་རྒྱུ་ཡོད་མ་རེད། གནས་ཁང་བྱི་དོར་བྱས་ནས་འཕགས་པ་ལམ་ཆུང་དེ་དང་པོ་དབང་པོ་རྟུལ་པོ་ཡིན་ན་ཡང་གཞུག་གུ་དགྲ་བཅོམ་པའི་འབྲས་བུ་ཐོབ་ནས་སེམས་ཅན་མང་པོ་བི་གའི་རེད་པ། ད་ག་སོ་བདེན་པ་མཐོང་བ་བདེན་པ་ལ་བཀོད་ཐུབ་ཡ་དེ་འདྲས་ན་རེད་སོང་བ། གལ་ཆེ་མི་ཆེ་སྙམ་པ་བྱེད་མི་ཉན། ཁྱིམ་བདག་མགོན་མེད་ཟས་སྦྱིན་གྱིས་ཀྱང་རྒྱལ་བྱེད་ཀྱི་ཚལ་གྱི་ཀུན་དགའ་ར་བ། ཁྱིམ་བདག་མགོན་མེད་ཟས་སྦྱིན་དེ་ད་རྒྱལ་བྱེད་ཚལ་གྱི་དགོན་པའི་སྦྱིན་བདག་དེ་རེད་པ། ད་སྦྱིན་བདག་དེ་རེད། དགོན་པ་ དགོན་པ་རྒྱག་མཁན་གྱི་ད་སྦྱིན་བདག་དེ་རེད། འོ་ད་དེས་དེ་ནས་དགོན་པ་རྒྱབ་ཚར་གང་ག་ཡང་དེ་བྱས་ཚར་ནས་ཉི་མ་རྟག་པར་གད་རྒྱག་ག་ཡོང་གི་ཡོད་སྦྱིན་བདག་དེ། དགོན་པ་ནང་ལོགས་ཕྱི་ལོགས་ཀྱི་དེ་ཚོ་གང་ག་གད་རྒྱག་ག་གཙང་མ་བྱས་ནས་ཉི་མ་རྟག་པར་ཡོང་གི་ཡོད། དེ་ཡོང་གི་ཉི་མ་གཅིག་དེ་ནས་ཁྱིམ་བདག་དེ་ག་རེ་ལས་ཀ་བྱུང་བ་ཡིན་ནའི་རེད། ག་རེ་བྱུང་བ་ཡིན་ན་ཉི་མ་གཅིག་གད་རྒྱག་ག་ཡོང་མ་ཐུབ་ནས་མ་ཁོམ་ནས་འོ་ད། དེ་བཞིན་དུ་ཁྱིམ་བདག་མགོན་མེད་ཟས་སྦྱིན་གྱིས་ཀྱང་རྒྱལ་བྱེད་ཚལ་གྱི་ཀུན་དགའ་ར་བ་ཕྱག་དར་བྱེད་པ་ཉིན་རེ་བཞིན་འོང་བ་ལ་ཉིན་གཅིག་ཁྱིམ་བདག་མ་ཁོམ་ཞིང་། ཕྱག་དར་བྱེད་མཁན་གཞན་མེད་པ་ལ། ད་ནམ་རྒྱུན་ཁྱིམ་བདག་གིས་རྒྱག་གི་ཡོད་ཙང་དེ་ཉིན་ཀ་མེད་པའི་སྒང་ལ་ཕྱག་དར་བྱེད་མཁན་གཞན་པ་མེད་པ་བྱས། དེ་ཡིན་དུས་སངས་རྒྱས་རང་ཉིད་ཀྱིས་ཕྱག་གསེར་གྱི་ཡལ་འདབ་ལྟ་བུའི་ཕྱག་དར་མཛད་པ་མདོ་ནས་གསུངས་པ་ཡོད། སངས་རྒྱས་རང་ཕེབས་ནས་ཨ་ནི་རེད་པ་ད་ཕྱགས་མ་བསྣམས་ནས་ཨ་ནི་དེ་གད་བསྐྱོན་པ་ཡིན། བྱས་ཙང་གད་རྒྱག་ཡ་དེ་ཞེ་དྲག་གི་དཔེ་གལ་ཆེན་པོ། གད་རྒྱག་ཡ་དེ་སྡུག་འོས་ཀྱི་གད་མ་རེད། རེད་པ་ད། གསུངས་ཡོད། བདག་གི་བླ་མ་རིན་པོ་ཆེ་ཀུན་གཟིགས་རྒྱལ་བའི་དབང་པོ་སྐུ་ན་རིམ་གྱིས་ཟེར། ཀུན་གཟིགས་པཎ་ཆེན་རིན་པོ་ཆེ་རེད་པ་ད། པཎ་ཆེན་བློ་བཟང་ཆོས་ཀྱི་རྒྱལ་མཚན་ད་དེ་ནས་མ་སྐུ་ན་རིམ་གྱིས་སྦྱོར་ཆོས་ཉམས་བཞེས་མཛད་པའི་བྱི་དོར་གྱི་ཕྱགས་མའི་ཕུང་པོ་རྩེ་མོ་ཟད་བསྡད་པ། རེད་པ་ད། གོས་ཆེན་གྱི་འདུག་དཀྲིས་བྱ་ཡ་ལག་པ་འཇུ་ས་དེ་ཚོ་ཨ་ནི་ཕྱགས་མ་བི་གའི་ཉི་མ་རྟག་པར་སྦྱོར་ཆོས་ཀྱི་ཆེད་ཉམས་ལེན་གནང་ཡ་གི་གད་བསྐྱོན་ནས་རེད་པ་ད། བྱས་ཡིན་ད་ཕྱགས་མ་དེ་ཟད་ནས་བི་མགོ་དེ་བི་གའི་འདི་ནང་ད་ཅིག་འདི་ནས་ཕུང་པོ་ཟད་ནས་རྩེ་མོ་ཟད་ནས་བོང་བུའི་མཇུག་མ་ལྟར་སོང་བ། ཡུ་བ་ཟངས་སྐུད་སེར་པོས་དཀྲིས་པ་མང་པོ་ནང་རྟེན་དུ་མཇལ་རྒྱུ་ཡོད། སྒམ་ནང་ལོགས་ལ་མཇལ་རྒྱུ་ཡོད་པ་ཤིན་ཏུ་གནད་ཆེ་བའི་རྣམ་ཐར་ཡིན། འོ་དེ་ཚོ་ནང་རྟེན་ལ་བི་གའི་དེ་འདྲའི་མཇལ་ཡ་ཡོད་པ་དེ་ཞེ་དྲག་གི་ཤིན་ཏུ་གནད་ཆེ་བ་དང་གལ་ཆེ་བའི་རྣམ་ཐར་ཅིག་རེད། འདི་བྱས་རྣམ་ཐར་ཡིན་པར་གསུངས་ས། དེས་ན་རང་རེ་ལས་དང་པོ་བས་ནན་ཏན་བྱེད་དགོས། ད་སྐྱེས་བུ་དམ་པ་དེ་ཚོའི་གི་ཡང་ཐུགས་སུ་གནང་དགོས་གནང་གི་ཡོད་ན་ང་ཚོས་ད་ཨ་ཅང་ཅང་རོགས་ད་འདི་རེད། གད་དར་རྒྱབ་དང་རྒྱབ། གད་སྙིགས་ཡོད་མེད་ལ་མ་ལྟོས་པར། ཨ་ནི་རབ་ཐུན་རེ། ཐ་མ་ཉིན་རེ་བཞིན་བྱི་དོར་བྱ། བྱུང་ན་པའི་ཐུན་རེ་རེ་ཐུན་བཞི་ལ་པའི་གད་དར་ཐེངས་བཞི། དེ་མ་བྱུང་ན་ཡང་ཉི་མ་རེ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 ་གད་དར་རྒྱབ་དགོས་རེད། ཐ་མ་ཉིན་རེ་བཞིན་དུ་བྱི་དོར་བྱ། ཇི་ལྟར་བྱ་བའི་ཚུལ་ཡང་ཀུན་སློང་གོང་ལྟར་གསལ་བཏབ་ནས། རེད་པ་ད་ཀུན་སློང་རྒྱུའི་ཀུན་སློང་དུས་ཀྱི་ཀུན་སློང་གཉིས་རེད། རྒྱུའི་ཀུན་སློང་དེ་ལ་ད་བི་གའི་བླ་མ་རྒྱལ་བ་སྲས་དང་བཅས་པ་འོ་དེ་ཚང་མ་ལོ་བི་གའི་དེ་ཕེབས་ཀྱི་རེད། ཕེབས་པ་ཡིན་ཙང་ཨ་ནི་སོ་སོ་གྲོགས་པོ་ཅིག་བསྟེན་ནས་བྱས་ན་ཨ་ནི་མ་གུས་པ་དང་འོ་དེ་འདྲ་ཡོང་གི་ཡོད་ཙང་བི་གའི་འོ་ད་རུང་གི་མ་རེད་བསམ་ནས་རེད་པ་ད་ཨ་ནི་གཙང་མ་བྱས་ནས། དེ་འདྲ་གི་རྒྱུའི་ཀུན་སློང་། ཨ་ནི་དུས་ཀྱི་ཀུན་སློང་དེ་ལ་ཨ་ནི་རྡུལ་སྤངས་དྲི་མ་སྤངས་ཁ་ནས་པས་རྡུལ་ནི་ས་རྡུལ་མ་ཡིན་ཟེར་མང་བ་དེ་སྟོན་གི་ཡིན་ན་རེད། དེ་ཡོང་གི་མེད་ན་རྡུལ་སྤངས་དྲི་མ་སྤངས་བྱས་དེ་དང་མཉམ་དུ་ཨ་ནི་རང་གཞན་སེམས་ཅན་ཐམས་ཅད་ཀྱི་དེ་ནི་དུག་གསུམ་ཉོན་མོངས་པའི་གད་སྙིགས་དེ་མར་ཕྱགས་ཀྱི་ཡོད་བསམ་པ་བྱས་ནས། དུག་གསུམ་ཉོན་མོངས་ཀྱི་གད་སྙིགས་ཡོད་རེད། འོ་གད་སྙིགས་དེ་མར་ཕྱགས་ཀྱི་ཡོད་བསམ་པ་བྱས་ཨ་ནི་ཕྱགས་མ་འདུག་སེ་བརྒྱབ་ནས། འདུག་སེ་མར་བརྒྱབ། ད་མང་ཆེ་མེ་སྲིན་གྱི་རྒྱག་ཡ་དེ་རེད་འདུག་བ། དུག་གསུམ་ཉོན་མོངས་དེ་ཚོ་ག་འདྲ་རེད་བསམ་བཏང་དགོས། ཡ་འུ་རུ་སུ་འཐེན་གྱི་ཡོད་བསམ་པ་བྱེད་དགོས་ཡོད་ན། ཙུང་ཙུ་ད་གང་བྱེད་འོ། མ་བྱེད་འོ་དེ་བྱེད། འདུ་བྱེད། ད་རང་གཞན་སེམས་ཅན་ཐམས་ཅད་ཀྱི་དུག་གསུམ་ཉོན་མོངས་འོ་ད་བག་ཆགས་དང་བཅས་པ་མེད་པ་བྱེད་ཀྱི་ཡོད་བསམ་ད། གད་འདུག་སེ་ཕྱགས་མ་འདུག་སེ་བརྒྱབ། མོ་དེ་རེད། མེ་སྲིན་གྱི་རྒྱབ་ན་མེ་སྲིན་གྱི་རྒྱབ་ད་གང་བྱེད་འོ་འདུག་སེ་རེད། གང་བྱེད་གད་རྒྱབ་ནས་དཀའ་ལས་ཁག་ན་ད་དུང་སྡིག་སྒྲིབ་དག་ཆད་ཡོད་ཀྱི་རེད། འོ་ད་སྡིག་སྒྲིབ་དག་ཆད་ཡོད་ཀྱི་རེད། འོ་འདུག་སེ། གད་སྙིགས་ཡོད་མེད་ལའང་ལྟོས། ཇི་ལྟར་བྱ་བའི་ཚུལ་ཡང་ཀུན་སློང་གི་གོང་ལྟར་གསལ་བཏབ་ནས་རང་གཞན་གྱི་རྒྱུད་ཀྱི་སྒྲིབ་པའི་ཉལ་ཉིལ་རྣམས་ཕྱགས་མས་ཕྱགས་པའི་མོས་པ་དང་། གཟུགས་མིང་རྒྱང་གསུམ་གྱི་ཡ་གྱལ་སངས་རྒྱས་ཀྱི་ཞིང་འབྱུང་བའི་རྒྱུར་དམིགས་ཏེ། རྫོགས། རྫོགས་སྨིན་སྦྱང་གསུམ་ཟེར་གྱི་རེད་པ་ད། རྫོགས་སྨིན་སྦྱང་གསུམ་མ་བྱས་པར་ཡང་དག་པའི་མཐའ་མངོན་དུ་མི་བྱའོ་ཟེར་གྱི་རེད་པ་ད། རྒྱལ་བ་རྣམས་ཀྱི་སྒོ་ལས་ལྷུང་བར་མཛད། ས་བརྒྱད་པ་བྱང་ཆུབ་སེམས་དཔའ་ས་བརྒྱད་པ་ཚོ་ཕ་གི་མཉམ་པར་བཞག་ཡ་ལ་ཕ་གི་འབད་རྩོལ་རགས་པ་དང་རགས་པ་མེད་པ། འབད་རྩོལ་རགས་པ་ཉེ་བར་ཞི་ཚར་ཡིན་དུས་གང་ལ། ཨ་ནི་མཉམ་པར་ཅིག་བཞག་ཞིག་དུས་སྟོང་པ་ཉིད་ལ་མཉམ་པར་ཅིག་བཞག་ཞིག་དུས་སྒང་ལ་ད་བློ་བེ་གི་བཀག་པ་ནས་བཀག་པ་ནས་བཞག་ཤོར་ཡག་གི་ཉེན་ཁ་ཡོང་གི་ཡོད་རེད། རེད་པ། ད་དེ་ཡིན་དུས་རྫོགས་སྨིན་སྦྱངས་གསུམ་མ་བྱས་པ་ལ་ཡང་དག་པའི་མཐའ་ལ་མཉམ་པར་བཞག་ཡང་དག་པའི་མཐའ་མངོན་དུ་བྱེད་ཆོག་གི་མ་རེད་ཟེར། སངས་རྒྱས་ཀྱིས་བེ་བཀག་སྟེ་དགོས་ཡ་དེ། རེད་པ། ད་རྫོགས་སྨིན་སྦྱངས་གསུམ་མ་བྱས་པ། བྱས་ཙང་སྨོན་ལམ་ཡོངས་སུ་རྫོགས་པར་མ་བྱས་པ། འོ་ད་དེ་ནས་སེམས་ཅན་ཡོངས་སུ་སྨིན་པར་མ་བྱས་པ། འོ་དེ་ནས་ཞིང་ཡོངས་སུ་སྦྱང་བར་མ་བྱས་པ། ད་ད་ལྟ་གད་བདར་བྱེད་ཡ་དེ་གད་ཕྱིས་བྱེད་ཡ་དེ། ཨ་ནི་ཞིང་ཡོངས་སུ་སྦྱང་བ་དེ་གི་རྒྱུ་ལ་འགྲོ་བ། ཞིང་སངས་རྒྱས་ཀྱི་ཞིང་ཁམས། ང་ཚོའི་ཚང་མ་ལོག་གི་མ་འོངས་པ་ལ་སངས་རྒྱས་ཡ་གི་སངས་རྒྱས་ཀྱི་ཞིང་ཁམས་ཅིག་ཡོད་རེད་པ་ད། ང་ཚོའི་རྒྱུ་སྐྱབས་དང་འབྲས་སྐྱབས་ཅིག་ཟེར། འབྲས་སྐྱབས་ཟེར་ཡ་དེ་རང་གི་མ་འོངས་པ་ལ་ཐོབ་འགྱུར་གྱི་ད་སྐྱབས་དེ་ཨ་ནི་འབྲས་སྐྱབས་རེད་བ། བྱས་ཙང་མ་འོངས་པ་ལ་སོ་སོ་སངས་རྒྱས་པའི་སངས་རྒྱས་ས། སངས་རྒྱས་པའི་སངས་རྒྱས་དེའི་ཞིང་ཁམས་ཅིག་ཡོད་རེད་བ། འོ་དེ་ད་ལྟ་ནས་སྦྱང་དགོས། འོ་ད་དེ་སྦྱང་ཡ་ལ་གད་ཕྱིས་བྱེད་ཡ་དེ་གི་དེའི་རྒྱུ་ལ་དམིགས་ནས་དེའི་རྒྱུ་ལ་འགྲོ་གི་ཡོད་བསམ་པ་བྱས་ནས། འདི་ནི་རྫོགས་སྨིན་སྦྱངས་གསུམ་གྱི་ཡ་གྱལ་སངས་རྒྱས་ཀྱི་ཞིང་སྦྱོང་བའི་རྒྱུར་དམིགས་ཏེ། འོ་འདི་ལམ་ཆུང་གི་རྣམ་ཐར་ལས་བྱུང་བ་ལྟར་ངག་ནི་རྡུལ་སྤང་ངོ་། དྲི་མ་སྤང་ངོ་ཞེས་པའམ། ཡང་ན་རྡུལ་ནི་ས་རྡུལ་མ་ཡིན་འདོད་ཆགས་རྡུལ། རྡུལ་ནི་འདོད་ཆགས་མིན་ཏེ་རྡུལ་གྱིས་མིན། མཁས་པ་དག་གིས་རྡུལ་དེ་རྣམ་སྤངས་ན། དེ་ནི་སངས་རྒྱས་བསྟན་ལ་བག་ཡོད་ཡིན། ཞེས་སོགས་ཞེ་སྡང་གཏི་མུག་ལ་སྦྱར་ཏེ་འདོན་བཞིན་དུ་གད་བདར་བྱས། དེ་ཡང་འདོད་ཆགས་རྡུལ་སོགས་བཤེས་གཉེན་བསྟེན་ཚུལ་ལ་གཙོ་བོར་བྱེད་སྐབས། རྡུལ་ནི་ས་རྡུལ་མ་ཡིན་མ་དད་རྡུལ། དགེ་བའི་བཤེས་གཉེན་ལ་མ་དད་པའི་རྡུལ། རྡུལ་ནི་ས་རྡུལ་མ་ཡིན་མ་དད་རྡུལ། མ་གུས་པའི་རྡུལ། མ་དད་པའི་རྡུལ། འོ་དེ་རེད། ཞེས་སོགས་ནས་མཚན་འཛིན་རྡུལ་གྱི་བར་ངག་ནས་སྐྱོར་ཚུལ་དང་ཡིད་ཀྱི་དམིགས་ཚུལ། རང་གང་ལ་ཉམས་ལེན་བྱེད་པའི་སྐབས་དང་བསྟུན་པར་ཁ་བསྒྱུར་ཤེས་པར་བྱ་ཞིང་། ན་བ་དང་རྒས་པ་སོགས་ཀྱིས་ད་སོ་སོའི་གཟུགས་པོ་ཐང་ཐང་མེད་ནས་གད་བརྒྱབ་པའི་སྒང་ལ་ད་སྐེད་པ་ན་ཡ་འདྲ་པོ་པུས་མོ་ན་བསྡད་པ་འདྲ་པོ་རེད་པ། ད་དེ་འདྲའི་གི་དེ་ནས་ན་བ་དང་། ད་ཡང་གཟུགས་པོ་བི་གའི་རྒས་ཤིང་འཁོགས་པ་དེ་འདྲའི་གི་ཡིན་པ་ཡིན་ན། ཨ་ནི་གད་བདར་རང་གིས་བྱེད་མ་ཐུབ་ཚེ་དགེ་ཕྲུག་སོགས་ཀྱིས་བྱེད་སྐབས་དགེ་ཕྲུག་ཚོ་ལ་བྱེད་དུ་བཅུག་དགེ་ཕྲུག་ཚོ་གིས་གད་བརྒྱབ་པའི་སྒང་ལ་སོ་སོ་གིས་དམིགས་པ་བྱས། རང་གིས་ཚིག་སྐྱོར་ཞིང་ཡིད་ཀྱིས་དམིགས་པ་བྱ། དགེ་ཕྲུག་ཁོ་རང་ཚོས་ཡིད་ཀྱིས་དམིགས་པ་བྱས། ཚིག་སྐྱོར་དགོས་རེད་བ་ད། འོ་ད་སོ་སོའི་གི་ཡང་ཨ་ནི་ལུས་ཀྱིས་ད་བི་གའི་གད་རྒྱབ་ཐུབ་ཀྱི་ཡོད་མ་རེད་དེ་སེམས་ཀྱིས་དམིགས་པ་བྱེད་དགོས་རེད། དེ་ལྟར་ཀུན་སློང་རྒྱ་ཆེ་ཆུང་གི་ཁྱད་པར་གྱིས་ཕྱགས་མ་རེ་རེ་བརྒྱབ་པ་ལ་ཡང་ཕན་ཡོན་གྱི་ཁྱད་པར་ཤིན་ཏུ་ཆེ། སྒོ་དྲུང་དུ་ཐོ་བཞི་བརྩིགས་ཏེ་རྒྱལ་པོ་ཆེན་པོ་བཞིར་མོས་པའམ། ད་ལམ་རིམ་སྒོམ་མཚམས་བསྡད་པའི་ཁ་ཐུག་ལ། ཨ་ནི་སོ་སོའི་སྒོ་དྲུང་ལ་བའི་མཚམས་ཐོ་ཟེར་ཡ་ཅིག་མི་གང་བྱུང་མང་བྱུང་ཡར་སླེབས་ཧོབ་ཧོབ་ཡར་སླེབས་ཡོང་ཡ་ཡོད་རེད་པ། ད་དེ་རིགས་མི་ཡོང་ཡ་གི་དོན་དག་ལ། ཨ་ནི་སྒོའི་དྲུང་ལ་མཚམས་ཐོ་བྱས་ནས་བའི་རེད་པ་ད། དེ་རིགས་ཅིག་ཡར་བསླངས། སྒོ་དྲུང་ལ། འདི་ནས། འདི་ནས་ཐོ་འདྲ་པོ་དེ་དཀར་པོ་འདྲ་པོ་རེད་པ་ད་གང་བྱས་པའི་གི། འདི་རེད། སྒོ་དྲུང་ཐོ་བརྩིགས་ཏེ་ཟེར། ཐོ་བརྩིགས་ཏེ། མི་སླེབས་ཡོང་དུས་ཨོ་འདི་ག་རེ་ཡིན་ན་བསམ་བསམ་ཅིག་ཟེར་ཡ་གི་ཐོ་ཅིག་ཐོ་བརྩིགས་ཏེ་རྒྱལ་པོ་ཆེན་པོ་བཞིར་མོས་པའམ། རྒྱལ་ཆེན་བཞི་མོས་པའམ་ཡང་ན་ཐོ་གཅིག་ལ་དེ་ལྟར་མོས་པ། ཐོ་བཞི་ཕྱོགས་བཞི་ལ་ཐོ་བཞི་བརྩིགས་ཡ་འདྲ་པོ། ཡང་ན་ཐོ་གཅིག་ལ་རྒྱལ་ཆེན་སྡེ་བཞིའི་བཀའ་ཚང་བ་འོ་ད་མོས་པ་དང་། ཡང་ན་ཐོ་གཅིག་ལ་རྣམ་ཐོས་སྲས་སུ་མོས་པ་ན། བར་ཆད་མི་འབྱུང་བ། ཚུལ་ཁྲིམས་དག་པ། རྒྱལ་པོ་ཆེན་པོ་རྣམ་ཐོས་སྲས་དེ་བི་གའི་ཆོས་འདུལ་བའི་བི་གའི་ད་ཆོས་བསྟན་པ་པའི་གསུང་གི་ཡིན་ཟེར་བཀའ་བཀོད་གཉིས་གཏད་འདྲ་པོ་ད་བྱེད་བཞག་ཡ་འདྲ་པོ་དེ་འདྲས་ཡིན་ཙང་། ཨ་ནི་བི་གའི་རྣམ་ཐོས་སྲས་བི་གའི་དུ་བྱས་ན་ཐོ་ལ། ཨ་ནི་སོ་སོའི་བི་གའི་ཚུལ་ཁྲིམས་དག་ཡ་འདྲ་པོ་དང་། ཚུལ་ཁྲིམས་དག་པ་སོགས་ཀྱི་གནས་ཡོད་རེད་གསུངས་པས། འོ་ད་དེ་ནས་ཡང་འཕགས་སྐྱེས་པོ་བྱས་པ་ཡིན་ན་ད་ཨ་ལས་ཁྱད་པར་མི་འདུག་ལྷོ་ལ་ཚུར་ཁ་བསྟན་ནས་བཞུགས་ཏེ་ཡོད་ཙང་རིའི་རྒྱལ་པོ་རི་རབ་ཀྱི་དེ་གའི་རྟེན་འབྲེལ་གྱི་གནད་ཀྱི་ཁྱད་ཡོད་པ་གསུངས་པ་འདྲ་པོ་དེ་ཚུལ་ཁྲིམས་དག་པ་སོགས་ཀྱི་གནད་ཆེ་གསུངས། གྲྭ་ས་ཆེན་པོ་སོགས་སུ་ཐོ་བརྩིགས་པ་མི་བདེ་བས་ཟེར། ད་གྲྭ་ས་གྲྭ་ཚང་དེ་གའི་སྒྲིག་ལམ་པའི་དམ་པོ་ཡོད་ས། སྒྲིག་ལམ་འདྲ་པོ་བི་གའི་གང་བྱུང་མང་བྱུང་བྱེད་ས་མེད་པ་འདྲ་པོ། སོ་སོའི་བི་གའི་གྲྭ་སའི་བི་གའི་སྒྲིག་ཁོ་ར་དུས་རྒྱུན་ཡོད་པ་དེ་ད་ག་རེད་མ་གཏོགས་དེ་ལ་བི་གའི་གསར་པ་འདྲ་པོ་བྱེད་ས་མེད་པ་འདྲ་པོ་དེ་སྒྲིག་དམ་པོ་ཡོད་ས་དེ་འདྲ་ཡིན་ན་ཨ་ནི་ཐོ་བརྩིགས་ས་རག་གི་མ་རེད་པ། ད་སོ་སོ་ཡིན་མདོག་མདོག་ར་བྱེད་ཤོག་ཅིག་ལ་ཐོ་བརྩིགས་དེ་ན་འདྲ་ཆགས་པོ་ཡོད་མ་རེད་པ། དེ་ཡིན་དུས་ཨ་ནི་ཕྱིའི་ལོགས་བཞི་ཁང་པའི་ མི་བདེ་བའི་ཁང་པའི་རྩིག་ཁང་པ་གྲུ་བཞི་རེད་བ། ད་གྲུ་བཞི་གི་ཕྱོགས་བཞི་དེ་མོས་བཞག་ན་འགྲིག་གི་རེད། ཐོག་བཞི། ལོགས་བཞི་རྒྱལ་ཆེན་སྡེ་བཞི་བསམ་ཆོག་པ་རྗེ་བྱམས་མགོན་རིན་པོ་ཆེའི་གསུང་རྒྱུན་དུ་ཡོད། དེ་ནས་སྐུ་གསུང་ཐུགས་ཀྱི་རྟེན་བཀྲམ་པ་ནི། ད་གནས་ཁང་ཞིབ་བསྡུར་ཡག་པོ་ཅིག་བྱས། ད་དེ་ལ་སྐུ་གསུང་ཐུགས་ཀྱི་རྟེན་བཀྲམ་དགོས་རེད་བ། ད་དང་པོ་ཕ་གི་ཨ་ལས་གསར་པ་འདྲ་པོ་ཁང་པ་ཡིན་ན། དེ་ལ་སྐུ་གསུང་ཐུགས་ཀྱི་རྟེན་ད་གསར་པ་བཀྲམ། སྐུ་གསུང་ཐུགས་ཀྱི་རྟེན་བཀྲམ། བཀྲམ་པ་ནི་བླ་མ་ཡི་དམ་སོགས་ཚོགས་ཞིང་གི་གྲལ་བཀོད་ལྟར་བྱ་དགོས་ཟེར། ད་ཚོགས་ཞིང་གི་གྲལ་བཀོད་རིམ་པ་ནང་ད། བླ་མ་ཡི་དམ་སངས་རྒྱས་བྱང་སེམས་དཔའ་བོ་མཁའ་འགྲོ་ཆོས་སྐྱོང་སྲུང་མ་ཟེར་རིམ་པ་ཅིག་ཡོད་རེད་བ། ད་འོ་དེ་ནང་ད་ཅིག་ད་གྲལ་བཀོད་དུ་བཞག་དགོས་རེད། བཞག་དགོས་ཟེར། འོན་ཀྱང་ཆེ་ཆུང་བཞུགས་སྟབས་མ་འགྲིག་ན། ད་སྐུ་ཆེ་ཆུང་གི་དབང་གིས་རེད་བ། ད་བཞུགས་སྟབས་མ་འགྲིག་ན་ཅུང་ཟད་ཙམ་ཅི་བདེར་བྱས་ན་འགྲིག་གི་རེད། སྐུ་ཆེ་བ་སྐུ་ཆེ་ཆུང་གི་ཐོག་ནས་མ་འགྲིག་ན། ཅུང་ཟད་ཙམ་ཅི་བདེར་བྱས། ཅི་བདེར་བྱ། འགའ་ཞིག་གིས་ཆོས་སྐྱོང་རྒྱལ་བཙན་སོགས། རྒྱལ་པོ་དང་བཙན། འོ་ད་ཁ་ཚ་བ་བསམ་ནས་སངས་རྒྱས་ཀྱི་སྐུའི་གྲལ་གོང་དུ་འཇོག་པ་མང་དུ་མཐོང་ཟེར། ད་གྲོང་གསེབ་དེ་བ། འོ་ད་དེ་འདྲ་ལ་ཡོང་གི་འདུག་བ། བཙན་དང་སོ་སོ་གི་ཡུལ་ལྷ་གཞི་བདག་འདྲ་པོ་སྐུ་འདྲ་པོ་དེ་འདྲ་ལ་བས་དེ་ཚོའི་ཡ་གྲ་དྲག་འདྲ་པོ་བྱེད། འོ་ད་ཕྱིའི་དེ་བ་བཞག་ཡ་འདྲ་པོ་དང་། དེ་ནས་མཐོ་ས་ལ་བཞག་ཡ་འདྲ་པོ་དང་། འོ་དེ་འདྲ་བྱས། ཨ་ནི་བླ་མ་ཡི་དམ་སངས་རྒྱས་བྱང་སེམས་དེ་ཚོའི་ཕར་ཁུག་ཀྱོག་ལ་ཕར་བཞག་ཡ་འདྲ་པོ་དང་། དམའ་ས་ལ་བཞག་ཡ་འདྲ་པོ་དང་། འོ་དེ་འདྲ་གི་བྱས་ཏེ་འགྲིག་གི་ཡོད་མ་རེད། གོ་རིམ་འགྲིག་གི་ཡོད་མ་རེད། རྒྱལ་མཚན་སོགས་ཁ་ཚ་བར་བསམ་ནས་སངས་རྒྱས་ཀྱི་སྐུའི་གྲལ་གོང་དུ་འཇོག་པ་མང་དུ་མཐོང་། དེ་ནི་སྐྱབས་འགྲོ་རྣམ་དག་རྒྱུད་ལ་མེད་པའི་རྟགས་བསྟན་པ་རེད། རེད་རེད་བ་ད། འགའ་ཞིག་གིས་གསེར་སྐུ། དངུལ་སྐུ། ལི་མ་སོགས་གྲལ་གོང་དུ་བྱས། ད་འདི་མང་ཆེ་ཅིག་གི་ཆགས་ཀྱི་ཡོད་རེད་བ་ད། ཧ་གོ་མཁན་ཡིན་ནའི་རེད། ཅིག་གསེར་སྐུ་ཟེར་དེ་ཚོ་རྩ་ཆེན་པོ་བྱས། དངུལ་སྐུ་དང་བྱས། ད་ས་གི་བཟོས་བྱས་ཡ་འདྲ་པོ་དང་། ཤིང་གི་བཟོས་བྱས་ཡ་འདྲ་པོ་དང་། རྫ་གི་བཟོས་བྱས་ཡ་དེ་ཚོ་དེ་ཕར་ཁུག་ཀྱོག་འདྲ་པོ་མིག་གིས་མི་མཐོང་ས་འདྲ་པོ་དེ་ཕར་བཅུག་འདྲ་པོ་དང་། ཨ་ནི་མཐོང་ས་དེ་ཚོ་གསེར་སྐུ་དང་དངུལ་སྐུ་དེ་ཚོ་ཁྲ་ཆིལ་ཆིལ་འདྲ་པོ་བྱས་ནས་བྱས་ཡ་འདྲ་པོ་དེ། དེ་ག་རེ་རེད་ཟེར་ན། ཕ་གིའི་སྐུ་གསུང་ཐུགས་རྟེན་གྱི་རྒྱུ་དངོས་པོའི་འདུ་ཤེས་བཞག་གི་ཡོད་རེད་བ་ད། རྒྱུ་དངོས་པོ་གསེར་རེད། དངུལ་རེད། སྐད་གྲགས་ཆེན་པོ་རེད་ཟེར་ཡ་འདྲ་པོ་ཅིག་དེ་འདྲའི་ཅིག་གི་འདུ་ཤེས་བཞག་ཡ་དེ་གི་འགྲིག་གི་ཡོད་མ་རེད། འཇིམ་སྐུ་རྣམས་གྲལ་མཇུག་ཏུ་འཇོག་པ་ནི་སྐུ་བརྙན་ལ་ནོར་གྱི་འདུ་ཤེས་ལས་མེད་པའི་རྟགས་རེད། ཐང་ག་ཡང་ཁ་གསར་རྙིང་གི་གོ་རིམ་བྱས་ནས་བཀྲམ་མི་རུང་། ལ་ལས་ཐང་གའི་ཡོལ་བའི་གོ་བཅད་ནས་ཡོལ་ལ་བྱས་ཡ་དང་མཉམ་དུ་གོ་གཅིག་ཆོད་བྱས་ནས་ཨ་ནི་ཐང་ག་དེ་ཚོ་འདུག་སེ་བཀྲམ་ཡ། དེ་འགྲིག་གི་ཡོད་མ་རེད། འདི་ནི་ཡོལ་བའི་གོ་བཅད་ནས་སྒོར་མོར་བཀྲམ་པ་དེ་འདྲའི་འདུ་ཤེས་ག་ལ་རུང་། སངས་རྒྱས་བྱང་སེམས་ཀྱི་སྣང་བརྙན་ལ་རྐང་པ་གཏད་དེ་ཉལ་བ་ལ་བག་ཚ་བ་ཅི་ཡང་མེད་པ་འདི་ཡང་སྐྱབས་འགྲོ་མེད་པའི་རྟགས་ཡང་དག་བསྟན་པ་རེད། འོ་ད་མཆོད་ཁང་ནང་ལ་ཉལ་ཡིན་ད། འོ་ད་དེ་འདྲའི་ཡོང་འགྲོ་གི་རེད་བ་ད། འགའ་ཞིག་གིས་ཐང་ག་དང་སྐུ་སོགས་རྙིང་རུལ་རྣམས་ཤག་ཏུ་ཉར་བ་གད་སྙིགས་ཀྱི་འདུ་ཤེས་སྐྱེས་ཏེ་ཟེར། ད་ཐང་ག་རལ་སོང་ཡ་འདྲ་པོ་དང་། འོ་ད་ཆུས་ཟ་བྱ་ཡ་འདྲ་པོ་དང་། ད་རེད་བ་ད། སྐུ་དེ་ཚོ་བའི་རྙིང་པ་རྙིང་པ་ད་ཆག་གྲུམ་རེད་བསྡད་ཡ་འདྲ་པོ་དང་། འོ་དེ་འདྲས། འོ་ད་དེ་ཚོའི་གད་སྙིགས་ཀྱི་འདུ་ཤེས་བྱས་ནས་དེ་ཚ་ཁང་དུ་སྐྱེལ་བ་དེ་རང་གི་བསོད་ནམས་ཕྱིར་སྐྱེལ་བ་གསུངས་ཟེར། ཚ་ཁང་དུ་སྐྱེལ་བ་དེ་རང་གི་བསོད་ནམས་ཕྱིར་སྐྱེལ་བ་གསུངས། དེས་ན་སྐུ་རྟེན་སོགས་ལ་སངས་རྒྱས་བྱང་སེམས་དེ་དང་དེ་དངོས་ཀྱི་འདུ་ཤེས་འཇོག་དགོས། སྐུ་གསུང་ཐུགས་རྟེན་སོགས་མང་པོ་མེད་ན། ཡིན་གཅིག་མིན་གཅིག་སྐུ་གསུང་ཐུགས་རྟེན་མང་པོ་དགོས་ཡ་ཡོད་མ་རེད། བྱུང་ན་ཕུན་སུམ་རེད་པ་ད། བྱུང་ན་ཕུན་སུམ་ཚོགས་པ་རེད། ག་ཚད་ཡོད་ནའི། ཨ་ནི་མ་བྱུང་ན་མང་པོ་དགོས་ཀྱི་མ་རེད། སྐུ་གསུང་ཐུགས་རྟེན་མང་པོ་མེད་ན་སྐུ་རྟེན་དུ་སངས་རྒྱས་རྗེས་སུ་དྲན་ཞིང་སྟོན་པའི་སྐུ་གཅིག་བྱས། རེད་པ་ད། སངས་རྒྱས་བཅོམ་ལྡན་འདས་རྗེས་སུ་དྲན་པའི་ཆེད་དུ་ཨ་ནི་སྟོན་པའི་སྐུ་གཅིག་བྱས། ཨ་ནི་རང་གི་རྩ་བའི་བླ་མ་རྗེས་སུ་དྲན་ཡག་གི་ཆེད་དུ་ཨ་ནི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་རེད་པ་ད། རྗེ་རིན་པོ་ཆེའི་སྐུ་རེ་ངེས་པར་དགོས། ངེས་པར་དུ་དགོས་གསུངས་པ་རེད། འོ་དེ་རེད། གསུང་རྟེན་ཡང་མདོ་སྡུད་པ་དང་བྱང་ཆུབ་ལམ་རིམ་ལྟ་བུ་དང་། ཐུགས་རྟེན། ཨ་ནི་ཐུགས་རྟེན་སྤྱིར་བཏང་མཆོད་རྟེན་རེད་པ། ད་མཆོད་རྟེན་དེ་ཐུགས་ཀྱི་རྟེན་རེད་པ། ཡིན་ན་ཡང་མཆོད་རྟེན་རག་གི་མེད་ན། ཨ་ནི་ཐུགས་རྟེན་མ་མཐའ་ཚ་ཚ། ཚ་ཚ་རེད་པ། ད་ཚ་ཚ་དང་། དེ་མེད་ན་རྡོ་རྗེ་དྲིལ་བུ་སོགས་ཡོད་ནའང་ཐུགས་རྟེན་དུ་འཇོག་དགོས། འགའ་ཞིག་གིས་རྡོ་རྗེ་དྲིལ་བུ་ལ་ཕྱག་མཚན་གྱི་འདུ་ཤེས་མ་གཏོགས་མི་འཇོག་པར་སྣང་སྟེ། དེ་ནི་ཐུགས་ཀྱི་མཚན་མ་ཡིན་པས་སྣང་ཆུང་བྱས་ན་ཉེས་པ་ཤིན་ཏུ་ཆེ། གྲལ་བཀོད་འདྲེན་པ་ཉིན་དང་པོ་ལས། ཉིན་ལྟར་བྱ་མི་དགོས་ཀྱང་ས་བཅད་དེའི་མཚམས་དངུལ་གྱི་འདུ་ཤེས་བཞག་ནས། ད་སྐུ་གསུང་ཐུགས་རྟེན་ཐེངས་དང་པོ་དེ་ལ་བཀྲམ་པ་རེད་པ། ད་ཕ་གིར་བསྒྲིགས། བསྒྲིགས་ཚར་སོང་ན་ད་ཉི་མ་རྟག་པར་སྒྲིག་སྦྱོར་རྒྱག་དགོས་མ་རེད། ཡར་འདི་ཁྱེར་མར་ཁྱེར་བྱེད་དགོས་མ་རེད། བསྒྲིགས་ཚར་རེད་པ། ད་དེ་གི་ཚབ་དེ་ལ་ཨ་ནི་སྐུ་གསུང་ཐུགས་རྟེན་མཇལ་ནས། སོ་སོ་མཆོད་ཁང་ཡིན་ན་རེད། ག་པར་ཡིན་ན་སྐུ་གསུང་ཐུགས་རྟེན་ཡང་བསྐྱར་ཡང་བསྐྱར་མཇལ་ནས། ཨ་ནི་ཕ་གིར་སྐུ་དངོས་ཀྱི་འདུ་ཤེས་བཞག་ནས། དཔེར་ན་ཐུབ་དབང་གི་སྐུ་མཇལ་ཡོང་སྒང་ལ་ཐུབ་པ་སངས་རྒྱས་བཅོམ་ལྡན་འདས་དངོས་ཡིན་བསམ་པ་བྱས་ནས་བཞག་དགོས། འདུ་ཤེས་བཞག་ནས་དད་པ་བྱེད་དགོས་རེད་མ་གཏོགས། འདི་གསེར་རེད་ཤག་བསམ་རེད་པ། ད་གསེར་ཞུ་བྱ་འདུག་བསམ་ཡ་འདྲ་པོ་ད་དེ་འདྲའི་བསམ་བློ་བཏང་རྒྱུ་ཡོད་མ་རེད། འདི་ས་རེད་ཤག་བསམ་ཡ་འདྲ་པོ་རེད་པ། ད་ག་འདྲ་མཇལ་བ་ཡིན་ན་སྟོན་པ་ད་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་སྐུ་འདྲ་ཅིག་ཡིན་ན། འོ་ད་རྗེ་རིན་པོ་ཆེའི་སྐུ་དངོས་གནས་ཡིན་བསམ་པ་ཅིག་ཕ་གིར་ཨ་ནི་མཇལ་ན། རེད་པ། ཨ་ནི་ཕྱག་དབང་ཞུས་དེ་བྱས་ན་སོ་སོ་ལ་དེའི་བྱིན་རླབས་ཡོང་གི་རེད། རྗེ་རིན་པོ་ཆེ་གི་བྱིན་རླབས་དེ་སོ་སོར་ཐོབ་གི་རེད། སངས་རྒྱས་བཅོམ་ལྡན་འདས་ཀྱི་བྱིན་རླབས་སོ་སོ་ལ་ཐོབ་གི་རེད། ད་དེ་གསེར་སྐུ་རེད་བསམ་ཡིན་ན་ཨ་ནི་སོ་སོ་གསེར་གྱི་བྱིན་རླབས་དེ་ཐོབ་ཡོང་གི་རེད། རེད་པ། ད་གསེར་གྱི་བྱིན་རླབས་ག་རེ་ཐོབ་གི་རེད་ཟེར་ན། གསེར་ལ་དགའ་པོ་ཡོང་ཡ་དེ་ཐོབ་གི་རེད། ད་དོན་དག་དེ་རེད། ད་གསེར་ཅིག་དགོས་འདུག་བསམ་ཡ་འདྲ་པོ། ཡང་ངས་གསེར་ཅིག་ཞུས་ན་ཡག་པོ་འདུག་བསམ་བསམ་བྱས། ད་དེའི་བར་མཚམས་ལ་དེ་སྐུ་གསུང་ཐུགས་བྱས། འོ་དེ་ནི་ད་ས་བཅད་དེའི་མཚམས་དངུལ་གྱི་འདུ་ཤེས་བཞག་ནས་མཇལ་བར་བྱེད་དགོས། ད་སངས་རྒྱས་བྱང་སེམས་སྐུ་ག་རེ་ག་རེ་མཇལ་གྱི་ཡོད་ན་དེ་དངུལ་ཡིན་བསམ་པ་བྱས་ནས། རེད་པ། རང་གི་དེ་ནས་ཤག་གི་སྐུ་བརྙན་རྒྱུས་ཡོད་ཡིན་པས་ལྟ་རྒྱུ་གང་ཡོད་སྙམ་པ་བྱ་མི་རུང་། ཉིན་ལྟར་མཇལ་ན་བརྒྱ་ཐེངས་རེ་ལའང་